ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་ཞུ་གི་ཡོད། ང་བསྟན་འཛིན་བདེ་སྐྱིད་ཡིན། ཉེ་ཆར་བཞུགས་སྒར་རྡ་རམ་ས་ལ་ལ་ཡ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་ཚོགས་པའི་ཐོག་ནས། རྩིས་ལོ་2023དང་24ལོའི་གི་ཕྱོགས་བསྡོམས་འགྲོ་གྲོན་གྱི་དགོས་དངུལ་སྒོར་ས་ཡ་3034་ལྷག་ཙམ་གཏན་འབེབས་བྱུང་ཡོད་པ་རེད། གོ་སྐབས་འདི་དང་བསྟུན་བྱས་དེ་རིང་འདི་ག་རླུང་འཕྲིན་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་དང་ལྷན་དུ་སྔོན་རྩིས་དང་འབྲེལ་བྱས་འཆར་ལོའི་གི་ལས་དོན་ཁག་གི་ཐོག་ལ་ཡ་གླེང་མོལ་ཞུ་གི་ཡིན། སྲིད་སྐྱོང་མཆོག་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་གོང་ལ་ཡ་ངོ་སྤྲོད་ཞུས་པ་ནང་བཞིན་རེད། ད་རེས་ཀྱི་ཨ་ནི་གྲོས་ཚོགས་འདིའི་ཐོག་ལ་ཡ་འཛིན་སྐྱོང་བཀའ་ཤག་གི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་གི་ཨ་ནི་ཅིག་རྩིས་ལོ་2023དང་24ལོའི་གི་སྔོན་རྩིས་འཆར་འབུལ་ཞུས་པ་ནང་བཞིན་གྱི་སྒོར་ས་ཡ་3034་ལྷག་ཙམ་གཏན་འབེབས་གནང་ཐུབ་པ་བྱུང་ཡོད་རེད། སོང་ཙང་ངས་ཐོག་མར་སྲིད་སྐྱོང་མཆོག་ལ་ཡ་བཀའ་འདྲི་ཞུ་ཡས་དེ་ད་རེས་ཀྱི་སྔོན་རྩིས་གྲོས་ཚོགས་འདི་སྤྱི་ཡོངས་ནས་ག་འདྲ་འདྲ་བོ་ཅིག་གྲུབ་སོང་དགོངས་ཀྱི་འདུག་གས། སྔོན་རྩིས་རང་གི་ཐོག་ལ་ད་རིང་གྲོས་ཚོགས་ནས་གཏན་འབེབས་བྱས་ཚོ་ཚད་ལྡན་པ་བྱུང་ཡོད་རེད། རྩ་བའི་ཆ་ནས་ད་རིང་གི་སྔོན་རྩིས་བཟོ་སྟངས་དེ་ཏོག་ཙམ་ཞིག་མ་འདྲ་ཞིག་བྱུང་བ་རེད། ག་རེ་ཟེར་ན། ད་དེ་སྔ་ངས་ཞུས་པ་ནང་བཞིན་བྱས་ནས་ལོ་གཅིག་དང་ཕྱེད་ཀ་ཞིག་གི་དུས་ཡུན་རིང་ལ་ང་ཚོ་ས་གནས་ལ་མར་ཕྱིན་བྱས་མི་མང་གི་དགོས་མཁོ་ཚང་མ་ཡར་ཅིག་སྒྲུབ་པ་རེད་བ། ལྷན་ཁང་སོ་སོ་སོ་དང་འབྲེལ་བ་ཡོད་པའི་དགོས་མཁོ་ཚང་མ་ཅིག་ཡར་སྒྲུབ། དེ་ནས་ནི་འབྱུང་འགྱུར་ལོ་གསུམ་ནང་ལོགས་ལ་མར་ཆ་བགོས་བྱས་བྱས། ལྷན་ཁང་སོ་སོ་སོ་མཉམ་དུ་དཔལ་འབྱོར་བཀའ་བློན་དང་དཔལ་འབྱོར་ལས་ཁུངས་ཐེངས་མ་གཉིས་མཉམ་དུ་བསྡད། དེ་ནས་བཀའ་ཤག་ལྷན་རྒྱས་ཚོགས། དེ་ནས་ཡང་རྩིས་པ་དེ་ག་དེ་ཟུར་དུ་གཅིག་ཚོགས་བྱས་འདུག་ཕྱིན། ད་བརྒྱུད་རིམ་འདྲ་བོ་འདུག་ཕྱིན་ཡོང་དུས་ཙམ་པ་ནི་ལྷན་ཁང་སོ་སོ་ནས་འཆར་འབུལ་བྱས་བཞག་པ་དེ་ལ་བཀའ་ཤག་གི་གཅོག་ཆ་དང་དེ་འདྲའི་གང་ཡང་ཡོད་མ་རེད། གཅོག་ཆ་དང་སྤར་ཆ། ད་ནང་བཞིན་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཡིན་པ་ཡིན་ནའི་མང་ཚོགས་རྩིས་ཁྲ་ཚོགས་ཆུང་ངོས་ནས་ཨ་ནི་བཀའ་ཤག་གང་རྒྱབ་གཉེར་བྱས་བཞག་པ་དེ་ག་རང་སྒང་ལ་ཡ་རྒྱབ་གཉེར་གནང་ནས་ཕེབས་པ་རེད། གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱི་སྒྲིག་གཞི་བསྐྱར་བཅོས་དང་འབྲེལ་བའི་ཐོག་ནས་ཡོང་འབབ་དང་འབྲེལ་བའི་ཐོག་ནས་བསྐྱར་བཅོས་བྱེད་དགོས་ཁ་ཤས་ཅིག་ཡོད་རེད། དེ་ཚོ་དྲན་ག་དེ་ཁྲིམས་ཀྱི་འགྲོ་སྟངས་རེད། ཡོང་འབབ་སྤར་དགོས་ཀྱི་ཡོད་ནའི་རེད། ཡང་ཆག་ཡང་སྤྲད་དགོས་ཡ་དེ་འདྲ་ཡོད་པ་ཡིན་ནའི་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་རིང་འདིར་ཆག་ཡང་ཞུ་ཡ་དེ་ནང་ལོགས་ནས་ཚོང་ལས་སྡེ་ཚན་ཚོའི་གི་གཙང་ཁེ་20%ཆག་ཡང་ཞུ་ཡ་ཅིག་བཀའ་འཁྲོལ་ཞུས་པ་རེད་དེ་དེ་གནང་ཡོད་མ་རེད། ཡིན་ནའི་མི་མང་ཚོ་ལ་ཡང་ལྷག་པར་དུ་ད་རྒྱ་གར་ནང་ཡོད་རྒྱ་བལ་འབྲུག་གསུམ་མང་ཆེ་ཅིག་ཕུལ་གྱི་ཡོད་རེད་པ། ཡིན་ནའི་ཕྱི་རྒྱལ་ལ་ཡོད་མཁན་ཚོ་ད་དང་བླངས་དཔྱ་དངུལ་མ་ཕུལ་མཁན་དེ་གས་དེ་ད་ཕུལ་ཐུབ་པ་བཟོ་ཡས་ཀྱི་ཡང་ཆག་ཡང་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་རྒྱབ་སྐྱོར་གནང་བ་རེད། འདི་ཕྱིན་པ་རེད། དེ་ཡིན་དུས་ཙམ་པ་ད་སྤར་དགོས་ཡ་དང་བཅག་དགོས་ཡ་ཚོ་སྒྲིག་གཞིའི་ལམ་ནས་བྱེད་དགོས་ཡ་ཚོ་བྱས་ནས་དངུལ་འབོར་གྱི་ཐོག་ནས་བསྒྱུར་ཡ་ཡིན་དེ། ད་ཡོང་འབབ་ཀྱི་ཐོག་ནས་ཏོག་ཙམ་ཅིག་མར་བཅག་དགོས་ཡ་དེ་བཅག་པ་རེད་མ་གཏོགས་ཁྱོན་ཡོངས་ཀྱི་2023་24ལོ་ལ་ཡ་ན་ནིང་དང་བསྡུར་བ་ཡིན་ན་ཕལ་ཆེར་ས་ཡ་490ཅིག་ཐེ་བ་བཏང་གི་ཡོད་རེད། དེའི་ནང་ལོགས་ནས་དཔལ་འབྱོར་ལས་ཁུངས་བཏང་ཡ་དེ་ཨ་ནི་ས་ཡ་150ཅིག་འཕར་མ་བྱས། སྤྱི་ཡོངས་ཀྱི་སྔོན་རྩིས་ཀྱི་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ནང་ལས་རིམ་དེ་ཡག་ཐག་ཆོད་འགྲོ་སོང་གི་འདུག་ད་གཞན་པ་ད་སྒྲིག་གཞི་བསྐྱར་བཅོས་དང་བཅའ་ཁྲིམས་བསྐྱར་བཅོས་དང་དེ་ཚོ་བཤད་པ་ཡིན་ན། ད་དེ་ད་ལྟའི་ང་ཚོའི་དམངས་གཙོའི་ཀ་བ་གསུམ་གྱི་དབང་ཆ་ཆ་བགོས་བྱས་ནས་ལས་འགན་ཡོད་པ་ནང་བཞིན་བྱས་ནས་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཏག་ཏག་ཅིག་སྒྲུབ་ཐུབ་ཀྱི་ཡོད་རེད་པས་ཟེར་ན་དེ་སྒྲུབ་ཐུབ་མེད་པ་དེ་གསལ་པོ་རེད། དེ་ཡིན་དུས་ཙམ་པ་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་དང་འབྲེལ་བའི་གི་ལས་ཀ་བྱེད་དགོས་ཡ་མང་པོ་ཅིག་ཡོད་རེད། གཅིག་ནས་སྐབས་16པའི་གི་གྲོས་ཚོགས་ནང་ལ་ཁྲིམས་ཞིབ་ཁང་གིས་ད་ལྟ་བར་དུ་གཏན་འབེབས་བྱས་བཞག་པའི་གི་རྩ་འཛིན་ཁྲིམས་ཡིག་དང་སྤྱི་དམངས་གཏུག་བཤེར་དང་ད་ནང་བཞིན་གྱི་ཅིག་དཔང་རྟགས་ཁྲིམས་ཡིག་དང་དེ་གའི་ཆ་ཚང་ཞིག་གྲོས་ཚོགས་ཡང་བསྐྱར་གཏན་འབེབས་བྱེད་དགོས་རེད་ཟེར་ཡ་དེ་ད་འདི་འགྱུར་བ་བཏང་ནས་ལོ་གཉིས་ཕྱིན་པ་རེད་དེ། ད་ལྟ་བར་དུ་ཚོགས་ཆུང་བཙུགས་པ་དང་དེ་ཚོ་ཡང་གཏན་འབེབས་བྱེད་ཡ་གི་ལམ་ཁ་དེ་འགྲོ་ཡོད་མ་རེད། ཡང་དེ་ལས་འགྲེལ་བཤད་འདྲ་མི་འདྲ་ཡོང་སྲིད་ཀྱི་རེད་པ། བྱས་ཙང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་སྒྲུབ་ཡས་དེ་དུས་ཚོད་ཏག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 ་སྒྲུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་འདི་དཀའ་ངལ་འཕྲད་དགོས་ཡ་ཡོད་མ་རེད་པ། ཨ་ནི་དགོངས་པ་བཞེས་ཡ་ཚོ་ཡི་ད་ལྟ་ཁབ་སུ་གི་གང་ཟག་གཅིག་གཉིས་དང་དེ་ཚོའི་གི་གནས་སྟངས་ཚོ་མ་ཡིན་པ་བྱས་བྱས་རྒྱ་ཆེ་ས་ནས་ང་ཚོ་བོད་པའི་གི་ཅིག་སྒྲིག་འཛུགས་ཀྱི་འགྲོ་སྟངས་ཚོ་ག་འདྲ་ཆགས་ས་རེད། དེ་ཚོ་དགོངས་པ་བཞེས་དགོས་ཀྱི་རེད། རྒྱ་ཆེ་ས་ནས་སུ་ལ་ཕན་ཐོགས་ཀྱི་འདུག་སུ་ལ་གནོད་སྐྱེལ་གྱི་འདུག་འདི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་པ། དེ་ཡིན་དུས་སྒྲིག་གཞི་བསྐྱར་བཅོས་ཁག་ཅིག་ད་གཏན་འབེབས་བྱེད་ཐུབ་པ་རེད། ཁག་ཅིག་གཏན་འབེབས་བྱེད་ཐུབ་ཡོད་མ་རེད། ཨ་ནི་བཅའ་ཁྲིམས་བསྐྱར་བཅོས་གཉིས་ཀ་འགྲོ་ཐུབ་ཡོད་མ་རེད། རྩ་བའི་སྲིད་སྐྱོང་མཆོག་གིས་ད་ཅིག་འཛིན་སྐྱོང་བཀའ་ཤག་གི་ཐུགས་འགན་བཞེས་བྱས་འདས་པའི་ལོ་གཅིག་དང་ཕྱེད་ཀའི་རིང་ལ་ཡ་ད་ཅིག་ད་ལྟ་རྒྱ་གར་ལྷོ་ཕྱོགས་རེད་དང་བྱང་ཤར་ལ་དྭགས་གཙོས་པའི་གི་གཞིས་ཆགས་མང་པོ་ཅིག་ནང་ལོགས་ལ་ཡ་ད་མར་ཕེབས་བྱས་མི་མང་གི་ད་ལྟ་ཅིག་དགོས་མཁོ་ག་རེ་ཡིན་པ་དེ་བསྡུ་ལེན་གནང་ཡ་གང་དུས་ཚོད་མང་ཞིག་བཏང་ཡོད་གསུངས་པ་ནང་བཞིན་གྱི་ད་ལན་གྱི་བཀའ་ཤག་གི་སྔོན་རྩིས་འཆར་འབུལ་འདིའི་ནང་ལོགས་ལ་ཡ་འགྲོ་གྲོན་གྱི་ཆ་ནས་བརྒྱ་ཆ་མང་བ་དེ་ད་ལྟ་སྤྱི་ཚོགས་བདེ་དོན་སྒང་ལ་ཡ་ཞུས་གནང་ཤག་སོང་ཙང་ད་ཅིག་སྤྱི་ཚོགས་བདེ་དོན་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ཅིག་བཀའ་ཤག་གིས་ད་ལན་འགྲོ་གྲོན་མང་བ་དེ་ལས་གཞི་ག་རེའི་ཐོག་ལ་ཡ་བཏང་གནང་ཡ་གི་འཆར་གཞི་ཡོད་ན་ལགས། མང་ཆེ་ཅིག་ད་གིན་ངས་ཞུས་པ་ནང་བཞིན་མི་མང་གི་དགོས་མཁོ་ཟེར་དུས་ད་འབུམ་གཅིག་གཉིས་གསུམ་བཞི་ལྔ་10་བར་ལ་ཡ་ད་ཆ་ང་ཆུང་ངུ་འདི་འདྲ་འདི་བཟོ་དགོས་ཀྱི་འདུག་འདི་བྱེད་དགོས་ཀྱི་འདུག་ཟེར་ཡ་ཅིག་ཡོད་རེད་བ། འདི་གའི་ཆ་ཚང་ཡང་སླེབས་ཡོད་རེད། སློབ་གྲྭ་ཁག་ནང་ལོགས་ལ་ཡིན་པ་ཡིན་ན་ད་ཡང་སློབ་གྲྭ་ཁག་ཅིག་2013་ཟེར་བ་ནས་རྒྱ་གར་གཞུང་གི་ད་ཤེས་ཡོན་གྱི་ཐོག་ལ་ཡ་སྤྱི་བཏང་གི་འཛིན་སྐྱོང་དང་དགེ་རྒན་གླ་ཆ་དང་སློབ་ཕྲུག་གི་ཐོག་ལ་འགྲོ་སོང་བཏང་གི་ཡོད་རེད་དེ། ཡིན་ནའི་ཁང་པ་བདག་པོ་རྒྱག་ཡ་དང་དེ་ཚོ་ཕྲན་ག་དེ་ལ་རོགས་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་ཚང་མ་ཡང་སློབ་གྲྭ་ཁག་ཅིག་ད་རྩིས་མ་བཏང་ནས་ལོ་མང་པོ་ཕྱིན་བཞག་པ་དེ་ཚོ་ཡོད་རེད། དེ་ཚོའི་མང་ཐག་ཆོད་ཞིག་ད་སློབ་གྲྭ་ཕལ་ཆེར་ཕལ་ཆེར་ཆ་ཚང་བ་ཅིག་འོས་ཏིང་ཏིང་འདྲ་པོ་ཅིག་ཆགས་འགྲོ་ཡ་གི་རེ་བ་ཡོད་རེད། དེ་ག་ནང་བཞིན་གྱི་ད་ཤེས་རིག་ནང་ཆ་བཞག་གི་ཡིན་པ་ཡིན་ན་ཨ་ནི་ཅིག་ལས་ཤག་རྒྱག་དགོས་ཡ་དེ་འདྲའི་མང་པོ་ཅིག་ཡོད་རེད། ད་ནང་སྲིད་ནང་ལ་ཆ་བཞག་གི་ཡིན་ན་དེ་ད་ང་ཚོ་དེ་རྡ་རམ་ས་ལ་རང་ལ་ཡང་ཁང་པ་གསུམ་ཞིག་རྒྱག་དགོས་ཀྱི་ཡོད་རེད། ལས་ཤག་རྙིང་པ་གཉིས་དང་ཨ་ནི་ཐོག་མ་ང་ཚོ་དེ་ད་ཅིག་ལས་ཁུངས་བཙུགས་སའི་ཁང་པ་དེ་བེད་མེད་ཆགས་འགྲོ་གི་ཡོད་དུས་ཨ་ནི་ས་ཆ་དེ་ནས་གནད་འགག་ཡོད་པའི་སོང་ཙང་དེའི་འགྲོ་སོང་བཏང་ཡ་དང་། ནང་སྲིད་ཀྱི་འོག་ལ་ཡང་ཅིག་ས་གནས་འགོ་འཛིན་ལས་ཁུངས་རྒྱབ་དགོས་ཡ་བཟོ་འདྲ་བོ་དང་ལས་ཤག་རྒྱབ་དགོས་ཡ་བཟོ་འདྲ་བོ་དེ་ནས་དང་ད་གཞིས་ཆགས་ལ་ཡ་ཅིག་ལམ་ཁ་རྒྱབ་དགོས་ཡ་དེ་ནས་སྣ་ཚོགས་ཡོད། ད་མང་ད་ལན་དེ་མང་ཆེ་ཅིག་མི་མང་གི་དགོས་མཁོ་བཏོན་བཞག་པ། Bottom up ལབ་ཡ་དེ་ད་ཡིན་ནའི་བཀའ་ཤག་སྐབས་16་པའི་གི་ལས་གཞི་རྒྱ་ཆེ་ཡ་དེ་གདོང་ལེན་བྱེད་དགོས་ཡ་གཉིས་དེ་གཅིག་དེ་བོད་མི་རུབ་སྡོད་བྱེད་པའི་གི་གཞིས་ཆགས་ཁག་དེ་ནས་མི་འཐོར་འགྲོ་གི་ཡོད་པ་དང་། དཀའ་ངལ་གཞན་པ་དེ་བོད་ནས་ཚུར་འདས་པའི་ལོ་30་40་རིང་ལ་ཡོང་བཞག་པ་སྡོད་ཁང་དང་དེ་འདྲའི་ཐོབ་ཐང་རྩ་བ་ཉིད་ནས་མེད་བསྡད་པ་དེ་གའི་དེ་གཉིས་དཀའ་ངལ་གཉིས་དེ་གཅིག་ལ་གཅིག་ཕན་གྱི་ཡོད་དུས་ཙམ་པ་ལ་ད་དཀའ་ངལ་དེ་གའི་དེ་ཚུར་གོ་སྐབས་ལ་ག་འདྲས་བསྒྱུར་དགོས་རེད། གདོང་ལེན་བྱེད་དགོས་ཡ་ཚུར་གོ་སྐབས་ལ་ག་འདྲས་བསྒྱུར་དགོས་རེད་བསམ་བཏང་དུས་ཨ་ནི་བོད་ནས་ཕེབས་བཞག་མཁན་དེ་གའི་དེ་ད་ང་ཚོ་རུབ་སྡོད་ཀྱི་གཞིས་ཆགས་ཚོ་མི་འཐོར་འགྲོ་གི་ཡོད་དུས་དེའི་ནང་ལོགས་ལ་མར་ཕེབས་ཐུབ་པ་འདྲ་པོ་ཕྱིན་པ་ཡིན་ན། འཕྲལ་སེལ་གྱི་ང་ཚོ་མི་མང་གི་བདེ་བ་སྡུག་བསྔལ་ལྟ་ཐུབ་ཡ་བྱེད། དུས་རིང་གི་ཐོག་ནས་གཞིས་ཆགས་སྲ་བརྟན་གནས་ཡ་ལ་ཕན་ཐོགས་པ་བྱེད། དུས་རིང་གི་ཐོག་ནས་ཨ་ནི་ཅིག་ཕུགས་རྒྱང་རིང་པོའི་ཐོག་ནས་བོད་པའི་འཐབ་རྩོད་དེ་ང་ཚོ་ད་དུང་མུ་མཐུད་ནས་ལོ་30་40་50་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན་དེ་འཐབ་རྩོད་དེ་གནས་ཡ་གི་རྨང་གཞི་འདྲ་པོ་དེ་ང་ཚོ་རུབ་སྡོད་གཞིས་ཆགས་ཚོ་ཆགས་ཀྱི་ཡོད་རེད། ཨིན་ཇི་སྐད་ནང་ལ་Compact Communities ཟེར་ཡ་ཚོ། དེ་ཡིན་དུས་ཙམ་པ་ད་འདིའི་སྒང་ལ་ཤུགས་རྒྱག་ཡ་དང་དཔལ་འབྱོར་ཐབས་ཤེས་བྱེད་ཡ་དང་དེ་ཚོ་ཚང་མ་ལ་བརྒྱུད་རིམ་འདི་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་རང་བཞིན་གྱིས་སྤྱི་ཚོགས་བདེ་དོན་ལ་འགྲོ་སོང་འདི་མང་ང་འགྲོ་གི་ཡོད་རེད། ལགས་སེ། འདི་ནི་ང་ད་ལྟ་སྲིད་སྐྱོང་མཆོག་ལ་འདི་གཅིག་བཀའ་འདྲི་ཞུ། ད་ལྟ་རྩ་བའི་གོང་ལ་གསུངས་སོང་། སྤྱི་ཚོགས་བདེ་དོན་འདིའི་ནང་ལོགས་ནས་ཤུགས་ཆེ་དེ་ད་ལྟ་འཛུགས་སྐྲུན་ལས་གཞི་འདི་སྒང་ལ་ཆགས་བསྡད་ཀྱི་འདུག་རེད་བ། འདིའི་ནང་ལོགས་ནས་གཙོ་བོ་འདི་ད་ལྟ་བོད་ནས་བྱེས་འབྱོར་ཕེབས་མཁན་རེད། ད་ག་ནང་བཞིན་ད་ལྟ་གཞིས་སྐལ་མ་ཐོབ་པའི་གི་ཁ་ཐོར་བོད་མི་དང་ཨ་ནི་ཡང་མཐའ་མཚམས་ལ་དཀའ་ངལ་འཕྲད་བསྡད་མཁན་འདི་གའི་ཆེད་འདི་གའི་ལ་ཡ་དམིགས་བྱས་ད་ལྟའི་འཛིན་སྐྱོང་བཀའ་ཤག་གིས་ད་ཨོ་རི་ས་གཞིས་ཆགས་ནས་དབུ་འཛུགས་གནང་བྱས་ཨ་ནི་ད་ལྟ་གཞིས་སྤོས་ཀྱི་ལས་གཞི་འབྱུང་འགྱུར་ལོ་གསུམ་ནང་ལོགས་ལ་ཡ་བང་བསྒྲིགས་ཡོད་པ་ཅིག་གསུངས་སོང་། འདིའི་ཆེད་དུ་ཕལ་ཆེར་སྒོར་ས་ཡ་70་ལྷག་ཆགས་བསྡད་ཀྱི་འདུག་རེད་བ། དེ་ཡིན་དུས་ད་ལྟའི་ཆ་ལ་ཡ་འཛིན་སྐྱོང་བཀའ་ཤག་ལ་ཡ་ཅིག་སྡོད་ཁང་མེད་བྱས་དཀའ་ངལ་འཕྲད་བསྡད་པའི་གི་ཐོ་གཞུང་འདྲ་བོ་ཞིག་གལ་སྲིད་ཡོད་པ་ཡིན་ན་ག་ཚོད་ཆགས་ཀྱི་ཡོད་ན། འཆར་ལོ་འདིའི་ནང་ལོགས་ལ་ཡ་འཛིན་སྐྱོང་བཀའ་ཤག་ངོས་ནས་འདི་གའི་ཁོངས་ནས་ག་ཚོད་ལ་ཡ་ཅིག་སྡོད་ཁང་ཕུལ་ཐུབ་ཀྱི་ཡོད་ན། ད་ལྟ་བར་དུ་ཐོ་ལེན་བྱས་པ་དེ་མི་ཚང་2000་གསུང་གི་ཡོད་རེད། ད་ཡིན་ནའི་དེའི་ནང་ལོགས་ནས་ཕྱི་རྒྱལ་ཕྱིན་ཚར་བ་དང་ས་གནས་ད་ག་རང་ལ་མ་བསྡད་པ་དང་དེ་འདྲའི་གནས་སྟངས་མང་པོ་བྱུང་གི་འདུག་དེ་ཡིན་དུས་ཙམ་པ་ད་ང་ཚོའི་ལས་ཀ་འདི་རྒྱ་ཆེན་པོ་ཅིག་བྱེད་ཀྱི་ཡོད་དུས་ཙམ་པ་ལ་སྤྱི་ཚོགས་ནང་ལོགས་ལ་གླེང་སློང་མི་ཡོང་ཡ་ཆེད་དུ་མི་རག་དགོས་མཁན་ཅིག་ལ་རག་མི་འདུག་རག་མི་དགོས་མཁན་ཅིག་ལ་རག་ཤག་ཟེར་དེ་འདྲའི་གནས་ཚུལ་མ་ཡོང་ཡ་གི་ཆེད་དུ་ང་ཚོའི་བརྒྱུད་རིམ་ད་རིམ་པ་གསུམ་འགྲོ་གི་ཡོད་རེད། གཞིས་ལས་ཁང་སོ་སོ་སོའི་གི་ཁྱབ་ཁོངས་ནང་ལོགས་ལ་གཞིས་སྐལ་མེད་པ་ལྷག་པར་དུ་བོད་ནས་ཡོང་བཞག་པའི་ཐོ་གཞུང་དེ་གའི་དེ་ཡང་གཅིག་བླངས་པ་རེད། དེ་ནས་ཡང་བསྐྱར་ཞུ་དག་ཞིག་བཏང་བཅུག་པ་རེད། ད་དེ་རིམ་པ་གཉིས་པ་དེ་ཚར་བ་རེད། ད་རིམ་པ་གསུམ་པ་དེ་ལ་དབུས་རང་ནས་མར་མི་བཏང་བྱས་ད་དེ་གའི་དེ་ཐོ་གཞུང་བསྡུས་བཞག་པ་དེ་གའི་དེ་ཚད་ལྡན་རེད་འདུག་རེད་མི་འདུག་དངོས་ཡོད་རེད་འདུག་རེད་མི་འདུག་དེ་ལྟ་གི་རེད། ད་ད་ལྟ་དེ་འགྲོ་བཞིན་པ་རེད། ད་འདིའི་རྗེས་ལ་ཨ་ནི་ཐོ་གཞུང་དེ་གཏན་འབེབས་བྱས་བྱས་ང་ཚོས་ཁྱོན་ཡོངས་ཀྱི་གསལ་བསྒྲགས་བཏང་གི་རེད། དེ་ནས་དུས་ཚོད་ཅིག་ངེས་ཅན་ཅིག་སྤྲད་ཀྱི་རེད་མི་མང་ལ། ད་ལྟ་དེའི་ནང་ལོགས་ལ་རག་དགོས་མཁན་ལ་མ་རག་པ་མ་རག་དགོས་མཁན་ལ་རག་བསྡད་པ་དེ་འདྲའི་གནས་ཚུལ་དེ་འདྲ་ཡོད་ན་སོ་སོའི་མིང་སྟོན་དགོས་ཀྱི་མ་རེད། སྐྱོན་བརྗོད་བྱས་ན་འགྲིག་གི་རེད། སྐྱོན་བརྗོད་བྱས་ན་ཨ་ནི་ང་ཚོ་དོ་བདག་རེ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 ་ལ་ཡང་བསྐྱར་ཞིབ་འཇུག་བྱེད་ཀྱི་རེད། ཨ་ནི་སྐྱག་རྫུན་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བ། དེ་ཚོ་ལ་ཁོ་བསམ་བློ་ཞིག་བཏང་དགོས་བྱེད་ཀྱི་རེད། དེ་ཡིན་དུས་ཙམ་པ་ད་གང་ལྟར་མཐའ་མའི་གི་ཐོ་དེ་ཆ་ཚང་ཅིག་ད་འདི་ག་ཞིག་ཡིན་ད་ཟེར་ཡ་དེ་གཏན་འབེབས་བྱུང་སོང་ན། ཨ་ནི་དེའི་རྗེས་ལ་ཨ་ནི་མི་རེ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 ་ལ་མར་འགེངས་ཤོག་རེ་རེ་ཕུལ་གི་རེད། ང་ཚོ་སྤོ་ས་དེ་ག་དེ་ས་ཆ་ག་བ་ག་བ་རེད། སོ་སོའི་དཔལ་འབྱོར་གནས་སྟངས་ལ་དཔག་པའི་གི་མཐུན་རྐྱེན་ག་འདྲས་ག་འདྲས་སྦྱར་གྱི་རེད། དེ་གའི་ཆ་ཚང་ཞིག་མར་འགྲེལ་བཤད་བརྒྱབ། འགྲེལ་བཤད་བརྒྱབ་བྱས་ཨ་ནི་དོ་བདག་སོ་སོ་སོའི་གི་ད་ས་ཆ་དང་པོ་ནས་བྱས་ནས་བརྒྱད་པ་བར་དུ་རེ་རེ་རེ་བདམས་དགོས་རེད། ད་སོ་སོ་གདམ་ག་དང་པོ་འདི་ཡིན། གཉིས་པ་འདི་ཡིན། གསུམ་པ་འདི་ཡིན། བཞི་པ་འདི་ཡིན། ད་དང་པོ་འདི་ལ་རག་ན་རག་པ་རེད། མ་རག་ན་གཉིས་པ་དེ་འགྲོ་དགོས་རེད། གཉིས་པ་མེད་ན་གསུམ་པ་འགྲོ་འདུག་བྱས་ནས། ད་ཐེངས་ཀྱི་བགོ་བཤའ་རྒྱག་པའི་སྐབས་ལ་ས་ཆ་ག་བ་ཡིན་ནའི་གཅིག་ལ་བདམས་དགོས་ཀྱི་རེད་མ་གཏོགས་གཅིག་གིས་ང་དེ་འགྲོ་གི་མེད། ང་དེ་འདི་བྱེད་ཀྱི་མེད་ལབ་ས་ཡོད་མ་རེད། དེ་འགྲོ་གི་མེད་ན་ཐོབ་ཐང་མ་དགོས་པ་ལ་ང་ཚོས་རྩིས་བྱེད་ཀྱི་རེད་མ་གཏོགས། 59ནས་སླེབས་བསྡད་པ་ཚོ་གི་གཞིས་ཆགས་ཁག་ནང་བསྡད་ཡོད་རེད་བ། ད་ཕྱིས་སུ་སླེབས་མཁན་ཚོ་གི་མི་ཤག་གཞིས་ཆགས་ནང་ལ་བཞུགས་པ་ཁོ་དཀའ་ངལ་གང་ཡང་དངོས་གནས་བྱས་ན་ཡོད་མ་དགོས་ཡ་བཟོ་འདྲ་ཞིག་རེད་བ། དེ་ཡིན་དུས་ཙམ་པ་ད་ཁྱོན་ཡོངས་ནས་གཞིས་ཆགས་ལ་མར་གནས་ཐུབ་ཡ་དང་འཚོ་བ་སྐྱེལ་ཐུབ་ཡ་ལ་ཐབས་ཤེས་ག་རེ་བྱེད་དགོས་ཀྱི་འདུག་ད་སོ་སོ་སོ་རང་འཚོ་བྱེད་བསྡད་མཁན་ཡོད་རེད། ཡང་གཞན་པ་ལ་ཡ་ཅིག་ལག་ཤེས་འདྲ་བོ་སློབ་སྦྱོང་སྤྲད་དགོས་ཡ་དང་། ཨ་ནི་ཁྱོན་ཡོངས་ནས་ང་ཚོ་གཞིས་ཆགས་སོ་སོ་སོ་ནང་ལ་ད་མི་གནས་ཐུབ་ཡ་གི་ཅིག་གི་ཐབས་ཇུས་དང་ལྡན་པའི་གི་འཆར་གཞི་འདྲ་བོ་དེ་འདྲ་བཟོ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་རིམ་པ་འདྲ་བོ་དེ་དེ་འདྲ་བྱས། ཨ་ནི་ད་གིན་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་འགོ་བཙུགས་ཡ་དེ་ང་ཚོ་ཨོ་རི་ས་ནས་ཚུགས། ཨོ་རི་ས་ལ་ཨེ་ཀར་130ཡོད་རེད། ད་ལྟ་གོ་ཡ་བྱས་པ་ཡིན་ན་མན་པཊ་ནས་ཨེ་ཀར་150ཞིག་ཕུལ་གྱི་ཡིན་གསུང་གི་ཡོད་རེད། ད་ཨོ་རི་ས་ཨེ་ཀར་130དེ་ལ་ང་ཚོ་ས་ཆ་ཚད་རྒྱག་ཡ། གནམ་ནས་པར་རྒྱབ་ཡ་དང་ས་ཆ་དངོས་སུ་ཚད་རྒྱག་ཡ། རི་མོ་བཟོ་ཡ། ཁང་པ་ཚོ་ག་པར་དགོས་ཀྱི་འདུག་སྤྱི་པའི་ས་ཆ་ཚོ་ག་པར་ག་པར་བཞག་དགོས་ཀྱི་འདུག་དེ་གའི་ཚང་མ་ཅིག་བཟོ་ལྟ་བཟོས་ཚར་བ་རེད། ད་བཀོད་ཇུས་འདྲ་བོ་དེ། ད་མན་པཊ་དེ་བཟོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་མང་པོ་ཅིག་ང་ཚོ་ག་ཚོད་ཐུབ་དང་མི་ཐུབ་ཟེར་ཡ་ཚོ་གི་མང་པོ་ཅིག་རོགས་དངུལ་ལ་རག་ལས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་རྒྱལ་ཁབ་བཞི་ལ་འབྲེལ་བ་ཞུས་བཞག་ཡོད་རེད། འདི་ག་དུས་ཐོན་གྱི་འདུག་ནས་དེ་ལ་དཔག་པའི་གི་ང་ཚོ་སྒྲུབ་དགོས་ཀྱི་རེད། འཆར་གཞི་འདི་ལོ་གསུམ་ཟེར་ཡ་དེ་ང་རང་ཚོ་གི་དུས་ཚོད་འདི་ད་ལོ་གསུམ་ལྷག་གི་ཡོད་སོང་ཙང་དེ་རེད་མ་གཏོགས་ཁྱོན་ཡོངས་ཀྱི་འཆར་གཞི་ལ་ལོ་ལྔ་དྲུག་འགོར་སྲིད་ཀྱི་རེད་བ། ཁ་སང་ཁོ་ཁང་པ་མང་པོ་ཞེ་པོ་ཞིག་བརྒྱབ་ནས་འདི་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་ཡང་ཁོ་ལས་གཞི་རྒྱ་ཆེན་པོ་འདྲ་བོ་ཆགས་འགྲོ་གི་རེད། ལགས་སེ། ད་ལྟ་འདི་དང་འབྲེལ་ནས་ངས་སྲིད་སྐྱོང་མཆོག་ལ་འདི་ཞིག་བཀའ་འདྲི་ཞུ། ད་ལྟ་ཁོ་རང་ཚོ་ལ་ཁང་སྡོད་ཁང་མ་གཞིས་ཆགས་བགོ་འགྲེམས་གནང་བའི་སྐབས་སུ་དོ་བདག་སོ་སོའི་གི་གཞིས་ཆགས་ཁ་ཤས་ཤིག་ཕུལ་གསུངས་སོང་། དེའི་ནང་ལོགས་ནས་སོ་སོའི་གི་ག་བ་ལ་ཡང་ཕེབས་འདོད་ཡོད་ན་འདི་བདམས་གནང་གསུངས་དུས། ཡང་མང་པོ་གཅིག་གིས་གཞིས་ཆགས་གཅིག་མཐུན་རྐྱེན་ཡག་ས་གཅིག་ལ་ཡང་བདམས་གནང་། ས་ཆ་གཞིས་ཆགས་གཅིག་ལ་ཡང་གལ་སྲིད་ཚང་མས་བདམས་གནང་བ་ཡིན་ན་དེ་ཡང་རྣམ་པ་ཚོས་གི་མ་ཆ་བགོས་དེ་ག་འདྲ་གནང་གི་ཡོད་ན། ད་ལྟ་ང་ཚོའི་གི་བསམ་བློ་ནང་ལོགས་ལ་བང་ཅིག་བསྒྲིགས་བཞག་ཡོད་རེད། དེ་ནང་སྲིད་ཀྱི་མ་བང་བསྒྲིགས་བྱས། དཔེར་ན་ད་གིན་ངས་ཞུ་ཡ་དེ་སོ་སོའི་དཔལ་འབྱོར་གནས་བབ་ལ། དཔེར་ན་བདེ་སྐྱིད་གླིང་ས་ཆ་དེ་ས་ཆ་གོང་ཆེན་པོ་རེད། ང་ཚོ་ཨེ་ཀར་ས་ཆ་ཆེན་པོ་ཡོད་མ་རེད། ཨེ་ཀར་5-6ཅིག་མ་གཏོགས་ཡོད་མ་རེད། དེ་ལ་ང་ཚོ་མི་150ཅིག་ཤོང་ཡ་དེ་སྔོན་མ་དགེ་འཕེལ་གླིང་བརྒྱབ་པ་ནང་བཞིན་བྱས་ནས་ཨ་པར་ཊི་མེན་ཊི་སི་ཊའིལ་བྱས་ཐོག་རྩེག་བཞི་ལྔ་དེ་འདྲ་བརྒྱབ་ནས། ད་དེ་ལ་ཁང་པའི་འགྲོ་སོང་ཡོངས་རྫོགས་སོ་སོ་གི་བཏང་ཐུབ་མཁན་ཅིག་སྙན་ཞུ་རྒྱག་དགོས་པ་རེད། ཁ་སང་ས་ཆ་དེ་གོང་ཆེན་པོ་རེད། དེ་ནང་སྲིད་ཀྱིས་ཕུལ་དགོས་གནང་དགོས་པ་རེད་བ། ཨ་ནི་སྦེ་ལ་ཀུ་པེ་ལ་ང་ཚོས་ས་ཆ་མི་ཚང་ག་ཚོད་ཤོང་ས་རེད། དེ་ལ་དཔག་པའི་གི་ས་ཆ་བགོ་བཤའ་རྒྱག་གི་རེད། ས་ཆ་བགོ་བཤའ་བརྒྱབ་ནས་སོ་སོའི་ཁང་པ་བརྒྱབ་པའི་ཉིན་མོ་དེ་ནས་ཨ་ནི་ང་ཚོས་ཀྱི་གུན་གསབ་ཕུལ་དགོས་ཡ་དེ་ཕུལ་གི་རེད། སྦེ་ལ་ཀུ་པེ་དང་ཧུན་སུར་དང་ཀོ་ལི་གྷལ་དང་མོན་གྷོ་དེ་ཚོ་ང་ཚོ་ཁང་པ་བརྒྱབ་ཀྱི་མ་རེད། ཨོ་རི་ས་དང་མན་པཊ་གཅིག་པོ་ལ་ང་ཚོ་ཁང་པ་བརྒྱབ་ཀྱི་རེད། ད་ཕལ་ཆེར་བདེ་སྐྱིད་གླིང་དེ་ང་ཚོས་རོགས་བྱ་བར་བ་ཚང་མ་རོགས་བྱ་བར་བྱེད་ཀྱི་རེད། ཡིན་ནའི་འགྲོ་སོང་སོ་སོ་བཏང་། ད་སྦེ་ལ་ཀུ་པེ་ཡིན་ན་25%ཅིག་ཁང་པ་བརྒྱབ་ན་ས་ཆ་ང་ཚོས་ཆེ་ཆུང་ག་ཚོད་སྤྲད་དགོས་ཀྱི་འདུག་དེ་ལྟ་གི་རེད། ཨ་ནི་དེ་སྒང་ལ་25%། མོན་གྷོ་དེ་ཡིན་ན་ས་ཆ་སྒང་ལ་50%། ཀོ་ལི་གྷལ་དང་ཧུན་སུར་ཡིན་ན་ས་ཆ་སྒང་ལ་75%། ཨ་ནི་མན་པཊ་དང་ཨོ་རི་ས་ཡིན་ན་100%ས་ཆ་དང་ཁང་པ་དང་ཚང་མ་བརྒྱབ་ནས་སྤྲད། ཨ་ནི་དེ་མཉམ་དུ་ད་སྤྱི་ཚོགས་ཀྱི་མཐུན་རྐྱེན་ཚང་མ་ལམ་ཁ་དང་ཆུ་འགྲོ་དང་སློབ་གྲྭ་དང་ཚོགས་ཁང་དང་ཚང་མ་བསམ་བློ་བཏང་དགོས་རེད་བ། དེ་བྱེད་དུས་ཡང་གལ་ཆེན་ཆེན་པོ་ཆགས་འགྲོ་གི་ཡོད། ད་ད་ལྟ་བལ་ཡུལ་ལ་རྩིས་མ་དགོས་པ་འདྲ་བོ་ཕྱིན་པ་ཡིན་ན་ཨ་མི་རི་ཀ་ཌོ་ལར་ས་ཡ་48འགྲོ་གི་འདུག་ད་དེ་གའི་ཚང་མ་ཐབས་ཤེས་བྱ་དགོས་རེད་བ། ལགས་སེ། ད་རྩ་བའི་ད་ལྟའི་བཀའ་ཤག་གི་ངོས་ནས་ང་རང་ཚོ་བོད་མི་གི་གཞིས་སྒར་ཁག་མ་འོངས་རྒྱུན་གནས་ཐུབ་པའི་སྒང་ལ་ཡ་ད་གྲ་སྒྲིག་གང་ཡོང་ཞིག་གནང་གི་ཡོད་རེད་དེ། ཕྱོགས་གཞན་པ་ཞིག་ནས་ད་ཅིག་ད་ལྟའི་གཞིས་ཆགས་ཁག་ནང་ལོགས་ཀྱི་ད་དཀའ་ངལ་གཙོ་གྲས་གཅིག་དེ་ད་གཞིས་ཆགས་འདིའི་ནང་ལོགས་ལ་ཡ་གནས་བཞུགས་གནང་མཁན་གྱི་གྲངས་འབོར་དེ་ད་ཇེ་ཉུང་དུ་འགྲོ་གི་ཡོད་པ་དེ་དངོས་གནས་སྟངས་ཆགས་ཀྱི་ཡོད་དུས། ཡང་འདི་གཅིག་མཁྱེན་བཞིན་པའི་ཐོག་ལ་ཡང་འཛིན་སྐྱོང་བཀའ་ཤག་ངོས་ནས་ད་ཅིག་གཞིས་ཆགས་ཁག་ནང་ལོགས་ལ་ད་ལྟ་རོགས་འདོད་གསུངས་སོང་དང་ན་གཞིས་སྤོས་ལས་གཞི་དེ་འདྲས་ཅིག་འཛུགས་སྐྲུན་སྒང་ལ་ཡ་གནང་དགོས་པ་དེ་ཕན་ཐོགས་ག་ཚད་ཞིག་གཟིགས་གནང་གི་འདུག་ད་ང་ཚོའི་བསམ་བློ་འདི་ག་དུས་ཡིན་ནའི་བོད་པའི་ཁ་པའི་ནང་ལ་ཡོད་རེད། སྤྱི་ཚོགས་གཞན་པ་ཁ་པའི་ནང་ལ་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་དུས་རྒྱུན་འདི་ནས་འདི་བཀའ་གནང་གི་ཡོད་རེད། རེ་བ་འདི་བཟང་ས་ནས་བརྒྱབ། གྲ་སྒྲིག་འདི་སྡུག་ས་ནས་བྱས། བྱས་ཙང་ད་རེ་བ་བཟང་ས་དེ་ང་ཚོ་རྒྱ་ནག་ལ་ཕར་སྙོབ་དགོས་ཀྱི་ཡོད་རེད། བོད་རྒྱའི་དཀའ་རྙོག་སེལ་ཐུབ་པ་བྱས་བྱས་ང་ཚོ་བཙན་བྱོལ་ནང་ཡོད་མཁན་བོད་མི་ཚོ་བོད་ལ་ཕར་ལོག་ཡག་གི་གནས་བབ་ཡོད་པ་དང་། བོད་ནང་ཡོད་མཁན་གྱི་བོད་མི་ཚོའི་རང་དབང་གི་ཐོག་ནས་བདེ་སྐྱིད་ཀྱི་ཐོག་ནས་གནས་ཐུབ་ཡག་ཅིག་ལ་དཀའ་ལས་ཤིག་རྒྱབ་དགོས་ཀྱི་ཡོད་རེད། དེ་ཡིན་ཙང་མ་དེ་དམིགས་ཡུལ་གཙོ་བོ་དེ་རེད། ད་ཡིན་ནའི་གྲ་སྒྲིག་སྡུག་ས་བྱེད་ཟེར་དུས་ད་ལྟ་ང་ཚོ་དཀའ་ངལ་ལམ་སང་སེལ་ཐུབ་པ་ཡོང་སྲིད་ཀྱི་རེད། དུས་ཚོད་ཏོག་ཙམ་འགོར་བ་ཡོང་སྲིད་ཀྱི་རེད། མང་པོ་འགོར་བ་ཡོང་སྲིད་ཀྱི་རེད། དེ་ཡིན་དུས་ཙམ་པ་བཙན་བྱོལ་ནང་ལོགས་ལ་ཡང་ང་ཚོའི་སྤྱི་ཚོགས་དེ་ག་ག་ཞིག་ཧྲ་ཐག་ཐག་བཟོ་ཐུབ་པ་ཡིན་ནའི་ ད་ངས་ད་གིན་དམིགས་ཡུལ་གསུམ་ཞུས་པ་ནང་བཞིན་བྱས་ནས་དུས་ཐུང་དུས་འབྲིང་དུས་རིང་གི་དམིགས་ཡུལ་ཞུས་པ་ནང་བཞིན་བྱས་ནས་དེའི་གྲ་སྒྲིག་དེ་ང་ཚོ་ཨང་གསར་དགོས་ཀྱི་རེད་མ་གཏོགས་ཅིག་གི་རེ་བ་དེ་རྒྱ་ནག་ལ་བརྒྱབ། བོད་རྒྱའི་དཀའ་རྙོག་སེལ་བྱས་ང་ཚོ་བོད་ལ་ཕར་ལོག་ཐུབ་ཡག་གི་རེ་བ་དེ་བརྒྱབ། ཡིན་ནའི་འདི་འདྲའི་ཅིག་གི་དུས་ཚོད་མ་སྨིན་སྔོན་ནས་ང་ཚོའི་སྤྱི་ཚོགས་དེ་འཐོར་ཕྱིན་པ་ཡིན་ན། ཨ་ནི་གཞུག་མ་ང་ཚོ་ཐབས་སྐྱོ་ཞེ་པོ་ཆགས་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་གིས་མར་གསོལ་རས་གནང་བཞག་པའི་གི་དམངས་གཙོ་དེ་ང་ཚོ་ཧྲ་ཏག་ཏག་ཅིག་ཉར་དགོས་ཀྱི་རེད་མ་གཏོགས་ཅིག་གི་ད་ལྟའི་དམངས་གཙོའི་ཀ་བ་གསུམ་དང་ཅིག་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་ཚོ་ལ་ཕྱིའི་གི་གནོད་པ་མ་ཡིན་པ་ང་རང་ཚོ་རང་གི་ནང་ལོགས་ཀྱི་གནོད་པའི་གི་ཐོག་ནས་དེ་འདྲ་ཡོང་བ་ཡིན་ན་ཨ་ནི་ང་ཚོ་དེ་མི་རབས་རྗེས་མ་ལ་རྩིས་སྤྲད་ཡག་གི་ཡོང་གི་མ་རེད། ཨ་ནི་ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་ནག་ཉེས་ཅན་ཆགས་ཡག་གི་ཉེན་ཁ་ཡོད་རེད་བ། དེ་ཚོ་ང་ཚོ་བསམ་བློ་བཏང་དགོས་ཡག་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ལགས་སེ། ད་ལྟའི་གི་སྔོན་རྩིས་འཆར་འབུལ་འདིའི་ནང་ལོགས་ལ་ད་ལྟ་སྤྱི་ཚོགས་བདེ་དོན་དང་འབྲེལ་བའི་ནང་ལོགས་ནས་ཁྱབ་ཆེ་བ་གཅིག་དེ་ཤེས་ཡོན་སྒང་ལ་ཆགས་ཀྱི་ཡོད་རེད། སོང་ཙང་ད་ལྟའི་བཀའ་ཤག་གིས་ཤེས་ཡོན་སྒང་ལ་ཡ་སྤྱི་བཏང་གི་འགྲོ་གྲོན་ཆ་ནས་དངུལ་འབོར་ག་ཚོད་ཅིག་ཞུས་ཡོད་རེད་བས། ད་ག་ནང་བཞིན་འཆར་ལོའི་ནང་ལོགས་ལ་ཡ་ཤེས་ཡོན་དང་འབྲེལ་བའི་གི་ཅིག་ལས་གཞི་གལ་ཆེ་བ་འདྲ་ཅིག་ཡང་ག་རེ་ག་རེ་ཆགས་བསྡད་ཀྱི་ཡོད། སྤྱི་བཏང་ད་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་གཅིག་པུ་གི་འགྲོ་སོང་བཏང་ཡ་དེ་གིས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཤེས་ཡོན་གྱི་འགྲོ་སོང་ག་ཚོད་བཏང་གི་ཡོད་པ་དེ་ཁྱབ་པ་གང་ཡང་མ་རེད། བོད་ཕྲུག་ཁྱིམ་སྡེ་TCV་ཟུར་དུ་སློབ་གྲྭ་ཁག་16་ཡོད་རེད། ད་ད་ལྟ་ཟླ་སྒྲིལ་བྱས་རྗེས་ག་ཚོད་ཉུང་རུ་འགྲོ་ཡོད་མེད་གནས་སྟངས་རེད་མ་གཏོགས། མ་སུ་རི་ཧོམ་སི་འདྲ་བོ་ཡིན་ན་ད་ལྟ་སློབ་གྲྭ་བཞི་རེད། ཨ་ནི་སམ་བྷོ་ཊ་བ་ལ་སློབ་གྲྭ་29་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁྱོན་བསྡོམས་ནས་བྱས་པ་འདྲ་བོ་བྱས་ན་བོད་པའི་སློབ་ཕྲུག་སྒང་ལ་འགྲོ་སོང་ཆེན་པོ་བཏང་གི་ཡོད་རེད། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ནང་སླེབས་བསྡད་ཡ་དེ་སམ་བྷོ་ཊ་ཁྱབ་ཁོངས་ཀྱི་སློབ་གྲྭ་དེ་གའི་དེ་ལ་ད་ས་ཡ་540་ཅིག་འདུག་ཕྱིན་སླེབས་བསྡད་ཀྱི་ཡོད་རེད། དེ་རྒྱ་གར་གཞུང་གིས་འགྲོ་སོང་བཏང་གི་ཡོད་རེད་བ། ད་དེ་མ་ཡིན་པའི་གི་ཡང་དངུལ་འབོར་དེ་ལས་འདྲ་པོ་ཅིག་ང་ཚོ་དེ་ཤེས་རིག་ལས་ཁུངས་བཏང་དགོས་ཀྱི་རེད། དེའི་ནང་ནས་ནི་ཤེས་རིག་གི་ཐེན་ཛིན་སློབ་གྲྭ་ཁག་བདུན་ཞིག་ཡོད་རེད། དེ་གའི་དེ་ལ་ཆ་ཚང་ཅིག་ཤེས་རིག་ལས་ཁུངས་དང་ད་ཤེས་རིག་ནས་མ་བཏང་པ་འདྲ་པོ་བྱས་ན་དཔལ་འབྱོར་ལས་ཁུངས་ནས་བཏང་དགོས་ཐུག་གི་ཡོད་རེད། དེ་བྱེད་དུས་ཙམ་པ་ཁྱོན་ཡོངས་ནས་ང་ཚོ་ཤེས་ཡོན་སྒང་ལ་འགྲོ་སོང་བཏང་ཡ་ད་ཕལ་ཆེར་ཕལ་ཆེར་རང་བཙན་ཡོད་མཁན་རྒྱལ་ཁབ་ཅིག་དང་ང་ཚོ་མཐུན་པ་ཅིག་འགྲོ་སོང་བཏང་ཐུབ་ཀྱི་ཡོད་རེད་ལ། དེའི་ནུས་པ་དེ་ཐེབས་བསྡད་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ཤེས་ཡོན་ཅན་དང་སྤྱི་ཡོངས་ཀྱི་ཤེས་ཡོན་སྤྲད་སྟངས་ཐོག་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་གཞན་དང་མི་འདྲ་ཆགས་ཡ་དེ་རྒྱལ་བ་རིན་པོ་ཆེ་གིས་ཐོག་མ་ནས་དེའི་སྐོར་ལ་དགོངས་པ་བཞེས་བྱས་ནེ་རུ་གིས་རོགས་གནང་བྱས། ད་ལྟ་ཤེས་ཡོན་སྒང་ལ་ང་ཚོ་མི་དམན་ཙམ་ཅིག་འགྲོ་བསྡད་ཡོད་རེད། ད་ལྟའི་གི་སྔོན་རྩིས་འཆར་འབུལ་འདིའི་ནང་ལོགས་ནས་ཡང་ཅིག་ཆབ་སྲིད་དང་འབྲེལ་བའི་སྒང་ལ་ཡ། བཀའ་དྲུང་ཡིག་ཚང་གིས་ད་ལྟ་ཁྱོན་བསྡོམས་ད་ཅིག་སྒོར་ས་ཡ་603་ཅིག་འདུག་འགྲོ་གྲོན་ཞུས་གནང་ཤག་འདི་འདྲ་བོ་བྱས་ན་ཤུགས་ཆེ་ཡ་ད་ལྟ་ཞུ་གཏུག་གི་ལས་འགུལ་རང་ཆགས་བསྡད་ཀྱི་འདུག་སོང་ཙང་ཡང་ཞུ་གཏུག་འདྲ་བོ་བྱས་པ་ཡིན་ན་ད་ལན་འཆར་ལོ་འདིའི་ནང་ལོགས་ལ་ཡང་ཞུ་གཏུག་གི་ལས་འགུལ་ཅིག་གཙོ་ཆེ་བ་འདྲ་བོ་ཞིག་ག་རེ་ག་རེ་འདྲ་བོ་ཞིག་བང་སྒྲིག་གནང་ཡོད་ན། སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་ལས་དོན་ནང་ལོགས་ལ་ད་བདེ་སྲུང་གི་ལས་དོན་ཚོ་ཚང་མ་ཚུད་ཀྱི་ཡོད་རེད། ཕྱི་དྲིལ་དང་ཕྱི་དྲིལ་གྱི་ཁྱབ་ཁོངས་དོན་གཅོད་ཁག་12་པེ་རི་སི་བརྩིས་པའི་13་ཚང་མ་ལོགས་ཀྱི་འགྲོ་སོང་དེ་ནང་ཚུད་ཀྱི་ཡོད་རེད། ད་དེ་གས་དེ་རྒྱུན་ལྡན་ནས་ང་ཚོ་ཅིག་རྒྱུན་གྲོན་བཏང་ཡ་དང་ལས་བྱེད་ཀྱི་གླ་ཆ་སྤྲད་ཡ་དང་དེ་ཚོ་ཚང་མ་ལོགས་དེ་ནང་སླེབས་བསྡད་ཀྱི་ཡོད་རེད། དེ་ནང་ལས་གཞི་སླེབས་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་ད་རིང་དེ་ལ་ང་ཚོའི་གི་བདེ་སྲུང་དང་ཆབ་སྲིད་ཀྱི་ལས་ཀ་འདྲ་བོ་དེ་གཙོ་བོ་དེ་བོད་ནང་ལོགས་གནས་ཚུལ་ག་རེ་ཆགས་ཀྱི་འདུག་དེ་ཞིབ་འཇུག་བྱེད་ཡ་དེ་རེད། དེ་བྱས་ཙང་དེ་བདེ་སྲུང་སྒང་ལ་འགྲོ་སོང་ཏོག་ཙམ་མང་ང་བཏང་གི་ཡོད་རེད། དེ་ནང་བཞིན་བྱས་གནས་ཚུལ་གང་མཁོ་སྒྲུབ་བྱས། ཨ་ནི་དཔྱད་པ་བྱས་བཞག་པ་དེ་གས་དེ་ད་རྒྱལ་སྤྱིའི་ནང་ལོགས་ལ་ཕར་བཀྲམ་དགོས་ཀྱི་ཡོད་དུས་ཙམ་པ་ལ་དེ་ང་ཚོ་ད་ཤུགས་མ་བརྒྱབ་རང་རྒྱབ་ཆགས་ཀྱི་ཡོད་རེད། དེ་ནང་ནས་ལྷག་པར་དུ་བོད་པའི་གཞོན་སྐྱེས་དེ་གས་དེ་ད་ང་ཚོ་དེ་བཙན་བྱོལ་ནང་ལོགས་ལ་མི་འཐོར་འགྲོ་གི་འདུག་ཟེར་ཡ་གི་དེ་དཀའ་ངལ་ཅིག་རེད། དེ་ཡིན་ནའི་འཐོར་འགྲོ་བ་དེ་ག་པར་འགྲོ་གི་ཡོད་རེད། ཁོ་འཛམ་བུ་གླིང་གཞན་པ་ཅིག་ནང་འགྲོ་གི་ཡོད་མ་རེད་བ། འཛམ་བུ་གླིང་ད་ག་རང་ནང་ལོགས་ལ་ལུང་པ་གཞན་པ་ཞིག་ནང་འགྲོ་གི་ཡོད་རེད། ད་དེ་ཡིན་དུས་བོད་པ་ལུང་པ་ཁག་20་25་ནང་སླེབས། ཕ་གིའི་མི་སེར་ཆགས། ཕ་གིའི་སྐད་ཤེས། ཕ་གིའི་འགྲོ་ལུགས་འགྲོ་སྟངས་ཚོ་ཤེས་བྱེད་དུས་ཙམ་པ་རང་བཞིན་གྱིས་སོ་སོ་བོད་པ་ཡིན་པའི་ཆ་ནས་འགན་ཅིག་ཡོད་རེད་ལ། ཨ་ནི་ནུས་པ་ཆེ་གི་རེད་བ། དེ་ཡིན་པའི་སོང་ཙང་ད་ལོའི་ལས་གཞི་དེ་ནང་ལོགས་ལ་ད་International Youth Forum་རེད། ད་ནང་བཞིན་ཕྱི་དྲིལ་བཀའ་བློན་གྱི་སྟངས་འཛིན་གྱི་འོག་ནས་ད་ཚོགས་འདུ་ཚོགས་ཡ་རིམ་པ་མང་པོ་ཅིག་ཡོད་རེད། རྒྱ་གར་གྱི་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་ཡ་རེད། ད་ནང་བཞིན་བྱས་ནས་ཞུ་གཏུག་བྱེད་མཁན་ཚོས་ཀྱི་བྱང་ཨ་མི་རི་ཀ་ཟུར་དུ། ཡོ་རོབ་ཟུར་དུ། ཨོ་སི་ཀྲོ་ལེ་ཤི་ཡ་ཟུར་དུ། རྒྱ་གར་ནང་ཟུར་དུ་ཚོགས་བྱས་ཡང་ས་ཁུལ་སོ་སོ་སོའི་ཚོགས་འདུ་ཚོགས་ཡ་འདུག་བྱས་བྱས་ད་ལས་རིམ་ག་རེ་ཟེར་ན་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ང་ཚོའི་མི་རབས་བརྗེ་པོ་ཐེབས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ལ་དཔག་པའི་གི་ཡང་ང་ཚོ་ཅིག་ལས་འགུལ་སྤེལ་དགོས་ཡ་དང་། གོ་རྟོགས་སྤེལ་དགོས་ཡ་དང་། རྒྱབ་སྐྱོར་འཚོལ་དགོས་ཡ་དང་། རབ་དང་རིམ་པ་མང་པོ་ཅིག་ཁོ་ད་རྒྱུན་མཐུད་ནས་བྱེད་ཡ་ཅིག་རེད་མ་གཏོགས་ཅིག་ཁོ་འགག་བསྡད་ཡ་ཅིག་མ་རེད། དེ་ཡིན་དུས་ད་དུས་དང་གནས་སྟངས་ལ་དཔག་པའི་གི་ང་ཚོ་འགྱུར་བ་ག་འདྲས་གཏང་དགོས་ཀྱི་འདུག་ང་རང་ཚོར་ནུས་པ་ག་རེ་འདུག་འདི་ནུས་པ་འདི་ག་འདི་བེད་སྤྱོད་ཚད་ལྡན་ག་འདྲས་ཤིག་གཏང་དགོས་ཀྱི་འདུག་དེ་ཚོ་བསམ་བློ་གཏང་དགོས་རེད་བ། ད་འདི་འདྲས་བཏང་པའི་ཐོག་ནས་ལྷག་པར་དུ་གཞོན་སྐྱེས་ལ་དམིགས་བྱས་ཨ་ནི་ཅིག་ཞུ་གཏུག་ལས་འགུལ་ཚོ་གལ་ཆེན་པོ་བརྩིས་བསྡད་ཀྱི་ཡོད། ལགས་སེ། ད་ད་ལྟའི་འཆར་ལོ་འདི་ནང་ལོགས་ལ་ཡ་ད་ལྟ་དང་བླངས་བོད་དོན་ཞུ་གཏུག་གི་ཚོགས་འདུ་ཅིག་ཚོགས་ཡ་ཡིན་པ་སོང་དུས་འདི་ནང་ལོགས་ལ་ཡ་ད་ཅིག་མཉམ་ཞུགས་གནང་མཁན་གཞོན་སྐྱེས་ཀྱི་གྲུབ་ཆ་རེད། ད་ག་ནང་བཞིན་ཁོང་རྣམ་པ་ཅིག་ག་བ་ག་བ་ནས་ཕེབས་ཡིན་མིན་འདི་ད་ལྟའི་ཆ་ལ་ཡ་ཅིག་ཐག་ཆོད་པ་ཡིན་ན་ག་འདྲས་ཡིན་ན། འདི་ལག་བསྟར་བྱེད་ཡ་དེ་འགན་དེ་ཕྱི་དྲིལ་བཀའ་བློན་ནས་ཕྱིན་དྲུང་ཆེ་དང་ལས་བྱེད་རྣམ་པ་ཚོ་འགན་འཁྱེར་བསྡད་ཡོད་རེད། ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་མཁྱེན་གྱི་རེད། ཉེ་ཆར་རང་ད་ལྟ་ཨ་རིའི་ནང་ལོགས་ལ་ཡ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྣེ་ཁྲིད་པའི་ཐོག་ནས་ཨ་ནི་ད་ལྟ་ཞུ་གཏུག་ལས་འགུལ་ཅིག་གྲུབ་ཚར་ཆགས་ཀྱི་ཡོད་རེད། སོང་ཙང་འདི་དང་ད་ལྟ་སྲིད་སྐྱོང་མཆོག་གིས་ད་དབུ་འཛུགས་གནང་བའི་གི་ཝི་ཊེག་ཞུ་ར་བ་འདི་གཉིས་བར་ལ་ཡ་ཁྱད་པར་འདྲ་ཅིག་གཙོ་བོ་སྲིད་སྐྱོང་མཆོག་ག་རེ་གཟིགས་གནང་གི་ཡོད་ན། ཁྱད་པར་གང་ཡང་ཡོད་མ་རེད། ད་ཡོད་ཀྱི་སྒྲིག་འཛུགས་ཡོད་བསྡད་པ་འདི་ག་དེ་ང་ཚོ་ནུས་པ་ཆེ་རུ་བཏང་ཡ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལོ་མང་པོ་ནས་གནང་བཞུགས་ཡོད་རེད། ད་འདི་ལ་མིག་དཔེ་བལྟས་བྱས་ང་ཚོ་གཞན་པ་ལ་བྱེད་ཐུབ་ན་བསམ་ཡ་དེ་རེད་བ། ད་ཡིན་ནའི་འདི་ནང་ལ་མཉམ་ཞུགས་བྱེད་ཡ་དེ་ཚོ་དྲན་ག་དེ་དཔེར་ན་ལས་འགུལ་འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རང་གིས་འགན་འཁྱེར་བྱས་གནང་གི་ཡོད་རེད། ཨ་རི་ནང་ཡིན་ན། འདི་ནང་ད་དཀའ་ལས་ཁག་ཤོས་འདི་ད་ཡིག་ཆ་བཟོ་ཡ་ད་གཅིག་རེད་དེ། ཡིན་ནའི་དཀའ་ལས་ཁག་ཤོས་འདི་དུས་ཚོད་བཟོ་དགོས་རེད་བ། གྲོས་ཚོགས་འཐུས་མི་བྱས་ཡིན་ནའི་རེད། ལས་བྱེད་བྱས་ཡིན་ནའི་རེད། ད་ད་རིང་འདྲ་བོ་ཕྱིན་པ་ཡིན་ན་ཕལ་ཆེར་ས་གནས་ཁག་ད་མངའ་སྡེ་ཁག་30་ལྷག་ཙམ་ནང་ལོགས་ནས་བོད་པ་ཞུ་གཏུག་པ་169་ཅིག་ད་རིང་ཕེབས་འདུག་ཨ་ནི་དམིགས་ཚད་ཟིན་མེད་དེ་150་ཟིན་པ་རེད། དེ་ནས་བོད་པ་རང་གི་འགན་འཁྱེར་བྱས་ཡར་ཡོང་དུས་ཙམ་པ་ལ་ཝ་ཤིང་ཊོན་དང་འདྲ་གི་མི་འདུག་བ། དང་པོ་རང་ང་ཚོ་དེ་ཚོ་ལས་འགུལ་དེ་ཚོ་ག་འདྲས་བྱུང་སོང་དེ་གས་ཚང་མ་སྐད་ཆ་བཤད་པ་རེད། ཁ་སང་ཉན་ཞིབ་ཅིག་བྱས་པ་རེད། ཉན་ཞིབ་དེ་བྱས་པའི་རྗེས་ལ་རི་ཆར་གྷེར་གྱིས་ད་ལྟ་མེ་ཀ་ཐི་གྲོས་ཚོགས་འོག་མའི་ཚོགས་གཙོ་བྱས་ཤག་ཨ་ནི་ཨོ་པོ་ད་ག་རེ་ཟེར་ལི་ཌར་ཌེ་མོ་ཀེ་རེ་ཊིག་ལི་ཌར་ཇེ་ཧྥ་རི་སི་གིས་བྱས་ཤག་ཨ་ནི་སི་པི་ཀར་པེ་ལོ་སི་བྱས་ཡོད་རེད། དེ་འདྲ་བྱས་ནས་མང་པོ་ཅིག་དེ་ཚོ་སྒང་ལ་གཞོན་སྐྱེས་ཚོ་ཡར་སླེབས་ནས་ཅིག་བྱས་ཡོང་དུས་ཁ་སང་ངས་གོ་ཡ་ལ་གྲོས་ཚོགས་འཐུས་མི་ཁ་ཤས་ཀྱིས་ད་ལྟ་ང་ཚོ་ཕ་གིའི་ཁྲིམས་ཡིག་འཆར་ཟིན་འགྲོ་བསྡད་པ་ལ་ཀོ་སི་པོན་སར་ཐོན་གྱི་ཡིན་ཟེར་བྱས་བྱས་དེ་ནུས་པ་དེ་ཐེབས་ཡོང་གི་འདུག་བ། དེ་ཚོ་ཚང་མ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད། བྱས་ཙང་འདིའི་སྒྲོམ་གཞི་འདི་རང་སོར་རེད། འདིའི་སྒང་ལ་དཔེར་ན་ད་ཨ་རི་འདྲ་པོ་ང་ཚོ་ལུང་པ་གཞན་པ་ནང་བྱེད་ཐུབ་ཀྱི་མ་རེད། གཅིག་གིས་དབུས་ལ་འགན་འཁྱེར། ཨ་ནི་གཞན་པ་ཚོ་གི་ས་གནས་ནས་འགན་འཁྱེར་བྱས། ད་ད་རིང་འདི་ལ་མང་པོ་ཡོང་ཐུབ་ཡས་དེ་གཙོ་བོ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འགན་བཞེས་པ་རེད། དེའི་སྒང་ལ་དོན་གཅོད་ལས་ཁུངས་དང་ང་ཚོ་ཚང་མས་དཔེར་ན་ང་ས་གནས་དགུ་ལ་ཕྱིན་པ་རེད། ཁ་སང་དེའི་སྐབས་དེ་ལ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཊི་བེཊ་ལོ་བི་ཌེ་ལ་འགྲོ་ཐུབ་པ་བྱེད་དགོས་རེད་ད། ཨ་ནི་དོན་གཅོད་ལས་ཁུངས་ཀྱི་ངོས་ནས་ཨ་རི་དོན་གཅོད་ངོས་ནས་བོད་རིགས་ཚོགས་པ་རེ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 ་ཁ་པར་བཏང་བྱས། ད་རིང་ཁྱེད་རང་ཚོ་དེ་ནས་མི་ཡོང་ཐུབ་ཀྱི་མི་འདུག་ཡིན་གཅིག་མིན་གཅིག་ཡོང་ཐུབ་ན་ཡག་པོ་ཡོད་རེད་ཟེར་འདུག་ཅིང་། བོད་རིགས་ཚོགས་པ་ཚོའི་ངོས་ནས་ཡིན་པ་ཡིན་ནའི་ཞུ་གཏུག་བྱེད་མཁན་ཚོའི་གི་ལམ་གྲོན་དང་དེ་གའི་ཚང་མ་ཁོ་རང་ཚོས་འགྲོ་སོང་བཏང་བྱས། ཨ་ནི་གཞོན་པ་ཚོའི་གི་དུས་ཚོད་བཏང་། རེད་བ། ཨ་ནི་དངུལ་གྱི་རྒྱབ་རྟེན་ཚོ་བོད་རིགས་ཚོགས་པ་ཚོས་བྱས། དོན་གཅོད་དང་ICT་ཚང་མ་མཉམ་རུབ་བྱས་ནས་བྱེད་དུས་ཙམ་པ། འདིའི་ནུས་པ་དེ་རང་བཞིན་གྱིས་ཐོན་ཡོང་གི་འདུག་ལགས་སེ། ད་ད་ལྟ་ཨ་རིའི་ནང་ལོགས་ལ་ཡིན་པ་ཡིན་ན་ད་ལྟ་ཞུ་གཏུག་ལས་འགུལ་འདི་ད་ད་ལྟ་བར་ལ་སྤེལ་བྱས་ཁོ་ཚགས་ཚུད་པོ་ཞིག་འགྲོ་བསྡད་ཡོད་རེད། འདི་འདྲ་བའི་གི་ལས་འགུལ་ཅིག་གིས་ང་རང་ཚོ་རྒྱ་གར་ནང་ལོགས་ལ་ཡ་འདི་འདྲ་བོ་ཅིག་ག་རེ་བྱས་ནས་སྤེལ་ཐུབ་ཀྱི་ཡོད་མ་རེད་པས། ད་ག་ནང་བཞིན་འདི་ལ་ཡང་སྲིད་སྐྱོང་མཆོག་ནས་ཅིག་ད་ལྟ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་བརྒྱུད་ནས་ཡང་འདི་འདྲའི་ཅིག་ཡོང་ཡ་གི་ལམ་ཁ་དམིགས་བསལ་གྱི་གཟིགས་གནང་གི་འདུག་ད་རྒྱ་གར་ནང་ཆ་བཞག་གི་ཡིན་ན་མཐོ་སློབ་ད་མང་པོ་ཞེ་པོ་ཅིག་ས་ཁུལ་མང་པོ་ཞེ་པོ་ཅིག་ལ་བོད་ཕྲུ་གུ་འགྲོ་བསྡད་ཡོད་རེད་བ། དེ་ཚོ་དེ་སྔ་དེ་མཉམ་ཞུགས་བྱེད་ཡག་གི་འདོད་པ་ཡོད་པ་ཡིན་ན་ཨ་ནི་མངའ་སྡེ་སོ་སོ་སོའི་ནང་ལོགས་ལ་ཡ་ཨ་ནི་ཅིག་གྲོས་ཚོགས་གོང་འོག་འཐུས་མི་དེ་འདྲའི་མཇལ་འཕྲད་ཕྱིན་བྱས་བོད་དོན་འགྲེལ་བཤད་རྒྱག་ཡ་དེ་བྱེད་ཐུབ་པ་འདྲ་བོ་བྱས་ན་འགྲོ་སོང་ཉུང་བ་བྱས། སོ་སོ་ས་ཁུལ་དེ་ག་རང་ནང་ལོགས་ལ་ཡ་སྙོབ་ཐུབ་པ་བྱས། མངའ་སྡེ་སོ་སོ་སོ་ནང་སྙོབ་ཐུབ་པའི་འབྲེལ་བ་ཡག་པོ་བྱེད་ཡོང་གི་རེད་བསམ་གི། ད་དེ་འདྲའི་གི་འབྲེལ་བ་ཡག་པོ་ཡོང་བའི་བརྒྱུད་ནས་ཡང་སུ་ར་ཚོང་པ་ཚོས་རོགས་པ་བྱེད་ཡ་དང་ཁྲོམ་ས་དང་དེ་འདྲའི་དཀའ་ངལ་འཕྲད་སོང་ན་ཡང་རོགས་པ་བྱེད་ཡ་དང་དེ་འདྲའི་གི་ཏན་ཏན་ཐུགས་ཕན་གསོས་ཡ་ཚོ་ཡོང་གི་རེད་བསམ་གི་འདུག་ད་རྒྱ་ཆེ་ས་ནས་ལས་གཞི་མང་པོ་ཅིག་མཉམ་དུ་ཡོང་ཐུབ་ཡ་གི་བསམ་བློ་བཏང་དགོས་ཀྱི་འདུག་ད་གང་ལྟར་དམིགས་ཡུལ་འདི་ག་རེ་ཟེར་ན་ད་མང་ཚོགས་ནས་ག་ཚོད་ཐུབ་ཐུབ་ཅིག་མཉམ་ཞུགས་བྱེད་དགོས་ཡ་དེ། དེ་ཆབ་སྲིད་ཀྱི་འགན་འཁྱེར་མཁན་ཁ་ཤས་ཅིག་གཅིག་པུ་གི་འགན་ཡིན་པའི་བཟོ་འདྲ་ཞིག་མ་ཡིན་པ་བྱས། བོད་སྤྱི་པའི་གི་བསམ་བློ་བཏང་བྱས་མི་རེ་ངོ་རེ་ག་རེ་ག་རེ་བྱེད་ཐུབ་ཀྱི་འདུག་ད་དེ་ང་ཚོ་རེ་བ་རྒྱག་དགོས་ཀྱི་ཡོད་རེད། ད་ལྟ་ཁྱེད་རང་རྒྱ་གར་ནང་ཞུ་གཏུག་འདི་དཀའ་ངལ་གསུངས་པ་རེད། ང་ཚོ་ད་ལྟ་དཀའ་ངལ་ཆེ་ཤོས་འདི་ཕྱི་རྒྱལ་ནང་ཡོད་མཁན་འདྲ་བོ་ཆ་བཞག་གི་ཡིན་ན། Young Professionals ལབ་ཀྱི་འདུག་དེང་སང་ད་མཐོ་སློབ་ཐོན་ཚར་བ་བྱས། དེང་དུས་ཀྱི་སློབ་སྦྱོང་ཡོད་པ་བྱས། ཨ་ནི་སོ་སོའི་ལས་ཀ་ཡག་པོ་རག་བསྡད་པ་ཚོ་ང་ཚོ་བདག་པོ་རྒྱག་མ་ཐུབ་པ་ཡིན་ན་ཡང་དེ་ཚོ་ང་ཚོ་ཐག་རིང་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ད་དེ་ཚོ་ཚང་མ་བསམ་བློ་བཏང་དགོས་ཀྱི་འདུག་ལགས་སེ། ད་ད་ལྟ་ཆབ་སྲིད་དང་འབྲེལ་བའི་སྒང་ལ་ཡ། འཆར་ལོ་འདིའི་ནང་ལོགས་ལ་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཅིག་སྐོང་ཚོགས་གནང་འཆར་ཡོད་པ་གསུངས་རེད། ད་ལན་གྱི་གྲོས་ཚོགས་འདིའི་ནང་ལོགས་ལ་ཡང་སྤྱི་འཐུས་མང་པོ་ཅིག་གིས་ད་ཅིག་ང་ཚོ་ཕྱི་རྒྱལ་ཁག་ལ་ཡོད་པའི་གི་ད་ཅིག་བོད་དོན་ལ་ཡ་ཤ་ཚ་དང་རྒྱབ་སྐྱོར་ཡོད་མཁན་མང་པོ་ཅིག་ད་དགུང་ལོ་བགྲེས་པོ་ཕེབས་བྱས་ཁ་ཤས་དགོངས་པ་རྫོགས་ཟིན་པའི་གནས་སྟངས་ཆགས་ཀྱི་ཡོད་དུས། སྲིད་སྐྱོང་མཆོག་ནས་ད་ལྟའི་ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ད་ཅིག་གནས་བབ་ཞུ་རོགས། འདི་ག་འདྲའི་འདྲ་བོ་ཞིག་ལ་ཡ་གཟིགས་གནང་གི་འདུག་ལགས། དེ་རིམ་པ་ཁ་ཤས་ཅིག་ཡོད་རེད་བ། ད་ཁ་སང་གྲོས་ཚོགས་ནང་ལ་གསུང་ཡས་དེ་མང་པོ་ཅིག་གྲོས་ཚོགས་འཐུས་མི་དེ་ག་དེ་རེད། ལྷག་པར་དུ་ད་ལྕམ་སྐུ་ནེན་སི་པེ་ལོ་སི་འདྲ་བོ་ཡིན་ན་དགུང་ལོ་བགྲེས་འགྲོ་གི་ཡོད་རེད་བ། དེ་ནང་བཞིན་ཅིག་གིས་ད་ཡང་བསྐྱར་ཨ་མི་རི་ཀ་ནང་རག་གི་རེད་རག་གི་མ་རེད་ཟེར་ཡ་བོད་པ་ལ་ཡ་དེ་ག་ཅིག་ཤ་ཚ་ཤེས་མཁན་ཞིག་རག་གི་རེད་དེ་དྲི་བ་ཆེན་པོ་ཅིག་རེད། དེ་ཡིན་ནའི་དགུང་ལོ་ཆུང་བའི་ནང་ལོགས་ནས་ཇིམ་མེག་གྷ་ཝན་འདྲ་བོ་ཡིན་ན་དགུང་ལོ་ཆུང་བ་རེད། ད་དེ་ནང་བཞིན་གྲོས་ཚོགས་གོང་འོག་ནང་ལོགས་ལ་ཡ། དོན་གཅོད་སོ་སོ་སོའི་ཁྱབ་ཁོངས་ནང་ལ་སུ་སུ་ག་འདྲའི་གསོ་སྐྱོང་བྱེད་དགོས་འདུག་སུ་ལ་འབྲེལ་བ་བཞག་དགོས་འདུག་དེ་ཚོ་དྲན་ག་དེ་དོན་གཅོད་སོ་སོ་སོས་ཀྱི་ཡང་ཅིག་འབད་བརྩོན་གནང་བཞིན་ཡོད་རེད། ལགས་སེ། སྤྱིར་བཏང་གི་སྲིད་སྐྱོང་མཆོག་ནས་ད་ལན་ད་ལྟ་ཚོགས་ཆེན་གྱི་ཚོགས་སྐོར་གསུངས་དུས་ཚོགས་ཆེན་འདི་ཉིད་ནས་རེ་བ་འདྲ་ཅིག་ག་རེ་བཅངས་གནང་གི་ཡོད་ན། ད་ལྟ་བོད་དོན་ཤུགས་ཆེར་གཏང་དགོས་ཀྱི་རེད་པ། སྔོན་མ་ཡིན་ན་ཕྱི་རྒྱལ་ལ་བོད་པ་ཉུང་བ་ཡོད་པའི་སྐབས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཞེ་པོ་ཅིག་མར་ལམ་ཁར་ཐོན་བྱས། ཡང་རྣམ་འགྱུར་མ་འདྲ་ཅིག་ཐོན་ཡོང་གི་ཡོད་རེད་པ། ད་ཕྱི་རྒྱལ་ལ་བོད་པ་མང་རུ་ཕྱིན་དུས་བོད་དོན་རྒྱབ་སྐྱོར་ཚོགས་པ་ཉུང་རུ་འགྲོ་གི་འདུག་པ། དེ་ཡིན་ཙང་ད་འདི་ག་འདྲས་བྱེད་དགོས་ཀྱི་འདུག་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ཡ་དེ་ངོ་བོ་ག་འདྲས་ཅིག་བརྩི་དགོས་ཀྱི་འདུག་བོད་པའི་ཚོགས་པ་ཚོ་ལ་ངོ་བོ་ག་འདྲས་བརྩི་དགོས་ཀྱི་འདུག་དེ་ཚོ་ཚང་མ་ལ་ཕྱི་དྲིལ་ལས་ཁུངས་ཀྱིས་ད་ལྟ་ཞིབ་འཇུག་བྱས་རྗེས་ད་ང་ཚོ་བཀའ་ཤག་གིས་ཐག་གཅོད་ལ་ཉེ་བ་བཟོ་འདྲ་ཕྱིན། ད་མ་འོངས་པ་ཕལ་ཆེར་ཆབ་སྲིད་ལ་ལས་འགུལ་སྤེལ་མཁན་བོད་པ་ཡིན་ནའི་རེད། བོད་པ་མ་ཡིན་པ་ཡིན་པ་ཡིན་ནའི་ཚང་མ་སྡིངས་ཆ་གཅིག་སྒང་ལ་ཡ་སྤུངས་ཐུབ་པ་ཡིན་ན་ང་ཚོ་ཕར་ཚུར་འབྲེལ་ལམ་ཡོང་ཡ་ད་དེ་ཚོ་ཁྱད་པར་ཞིག་ཡོང་གི་རེད་བསམ་གྱི་འདུག་དེ་མ་གཏོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཚོགས་ཡིན་ལབ་བོད་པ་མང་ང་སླེབས་བསྡད་པ་ཡིན་ན་ཡང་དེ་ཅིག་ཅ་སེམས་པོ་ཞིག་འདུག་དེ་ཡིན་དུས་ཚང་མ་དེ་ཚོ་གནས་སྟངས་སྒང་ལ་ད་འདས་པའི་གི་གནས་ཚུལ་ག་རེ་ག་རེ་ཆགས་འདུག་བར་ལམ་འགྱུར་བ་ག་རེ་ཕྱིན་འདུག་མ་འོངས་པ་ང་ཚོ་ཡར་རྒྱས་བཏང་ཡག་གི་ལམ་ཁ་འདུག་མི་འདུག་གཞན་པ་ད་ལྟ་བོད་པ་ཁྲི་ལྔ་ཞིག་ཕྱི་རྒྱལ་ལ་བརྩིས་པ་འདྲ་བོ་ཕྱིན་པ་ཡིན་ན་དེའི་ནང་ལོགས་ནས་སྤུ་གུ་མར་བཏོན་པ་ཡིན་ན། དཔེར་ན་ཁྲི་གཉིས་གསུམ་འདྲ་བོ་ཅིག་གིས་གྲོད་ཁོག་ལྔ་ལྔ་བཟོས་པ་འདྲ་བོ་བྱས་ནས་འབུམ་གཅིག་དང་ཕྱེད་ཀ་ཙམ་དགོས་ཡ་བཟོ་འདྲ་ཅིག་ཡོད་རེད་པ་ད། ད་འདི་བཟོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། སོ་སོས་འགན་འཁྱེར་གྱི་རེད་འཁྱེར་གྱི་མ་རེད། ཁ་ཤས་ཀྱིས་དེ་ལས་ལྷག་པ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ཡོ་རོབ་ནང་ལ་ཆ་བཞག་གི་ཡིན་པ་ཡིན་ན་ད་ལྟ་ང་ཚོ་ད་སྔོན་མ་ནས་ལོ་མང་པོ་ཕྱག་ལས་གནང་ཉམས་མྱོང་ཡོད་མཁན་ཅིག་མཉམ་དུ་ང་ཚོ་ཌེན་མཱག་ནས་ཌེན་མཱག་ཟེར་གྱི་རེད། ཧོ་ལན་ནས་མར་འགོ་བཙུགས་བྱས་ཅིག་ཡག་པོ་ཞིག་བཟོས་ཐུབ་ན་ཨ་ནི་ལུང་པ་སོ་སོ་སོའི་ནང་ལོགས་ལ་འགྲོ་སྟངས་ཡག་པོ་ཞིག་ཆགས་འགྲོ་གི་རེད་བསམ་གྱི་འདུག་བོད་དོན་རྒྱབ་སྐྱོར་ཚོགས་ཆེན་དང་འབྲེལ་བའི་ཐོག་ནས་རྩ་བའི་དེ་སྔོན་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱིས་ཨ་ནི་ཕྱི་རྒྱལ་ཁག་ནས་ད་ང་རང་ཚོ་བོད་ཀྱི་དྲང་བདེན་འཐབ་རྩོད་དེ་ལ་ཡ་ཅིག་རྒྱབ་སྐྱོར་རེད། ད་ག་ནང་བཞིན་བོད་དོན་ལ་ཡ་གདུང་སེམས་མཉམ་སྐྱེད་ལ་དམིགས་བྱས་ད་ལྟ་དཔལ་འབྱོར་འདུ་འགོད་ཀྱི་ད་ལྟ་ལག་དེབ་དངུལ་འབོར་གྱི་ལས་གཞི་གཅིག་ཏུ་དབུ་འཛུགས་གནང་ཡོད་རེད། འདིའི་གི་གནས་བབ་འདྲ་བོ་བྱས་ན་ད་ལྟའི་ཆ་ལ་ཡ་ག་འདྲ་འདྲ་བོ་ཆགས་བསྡད་ན། ད་ལྟ་ཞེ་དྲག་ཕར་ཐུབ་ཀྱི་མི་འདུག་ལག་དེབ་དངུལ་འབོར་ཡོང་འབབ་དེ་གཏན་འཇགས་མ་དངུལ་སྒང་ལེན་གྱི་ཡོད་རེད། དེ་བྱེད་དུས་ད་ད་ལྟ་བར་དུ་ལག་དེབ་དངུལ་འབོར་གྱི་འགྲེམས་སྤེལ་བྱེད་སྟངས་དང་འགན་སྤྲད་སྟངས་དང་དེ་གའི་ཚང་མ་ལོ་ང་ཚོ་བསྐྱར་ཞིབ་ཅིག་བྱེད་དགོས་ཀྱི་འདུག་ད་ད་ལྟ་གྲོས་ཚོགས་ཚར་ནས་ད་དཔལ་འབྱོར་ལས་ཁུངས་ལས་ཀ་མང་པོ་ཞིག་ཐོན་གྱི་ཡོད་རེད། ནང་སྲིད་ལས་ཡོད་ལས་ཀ་མང་པོ་ཞིག་ཐོན་གྱི་ཡོད་རེད། ད་སང་ཉིན་གནངས་ཉིན་ང་ཚོ་ཉི་མ་གཅིག་གང་ཚང་ལྷན་ཁང་རེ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 ་བྱས་བྱས་ད་ལོ་རྗེས་མའི་གི་ལས་གཞི་བྱེད་ཡག་གི་བང་ཆ་ཚང་ཞིག་སྒྲིག་དགོས་ཀྱི་ཡོད། རྩ་བའི་འདས་པའི་ལོ་གཉིས་གསུམ་ནང་ལོགས་ལ་ཡ་ད་ང་རང་ཚོ་རྒྱལ་སྤྱི་ཁྱོན་ལ་ཡ་ད་ལྟ་ཏོག་དབྱིབས་གཉན་རིམས་རྐྱེན་པས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། སོང་ཙང་ད་ལན་གྱི་གྲོས་ཚོགས་འདིའི་ཐོག་ནས་ཡང་འཛིན་སྐྱོང་བཀའ་ཤག་གི་ངོས་ནས་མ་འོངས་པ་འདི་རིགས་ཀྱི་ད་ཅིག་རྐྱེན་ངན་ཡོང་བ་ཡིན་ན་འདི་སེལ་ཆེད་དུ་གྲ་སྒྲིག་ག་ཚོད་བཟོས་ཡོད། ད་ག་ནང་བཞིན་འདིའི་ཆེད་དུ་དམིགས་བསལ་ཡང་མ་དངུལ་འདི་འདྲ་ཟུར་བཀོད་གནང་ཡོད་ན། དེ་རིང་ཁ་སང་རང་ང་ཚོ་དེ་སྐད་བཤད་བསྡད་པའི་སྐབས་ལ་རྒྱ་གར་ནང་ལོགས་ལ་ཡང་ནད་ཡམས་དེ་ཏོག་ཙམ་ཡར་འཕར་ཡོང་གི་འདུག་བ། ཉི་མ་རེ་2000་ལྷག་ཞིག་བརྒལ་འགྲོ་ཡ་དེ་འདྲའི་གནས་སྟངས་ཆགས་ཀྱི་འདུག་ད་སྔས་མ་ཐོག་མ་ནད་ཡམས་ཁྱབ་པ་དང་ད་ལྟ་བར་ལ་ག་རེ་འདྲ་གི་མི་འདུག་ཟེར་ན། ད་མི་མང་ཆེ་ཅིག་སྔོན་འགོག་ཁབ་དེ་བརྒྱབ་ཚར་དུས་དེ་སྒང་ལ་གསུམ་པ་དང་དེ་འདྲའི་བརྒྱབ་ཚར་དུས་ཨ་ནི་ཅིག་འགོས་པ་འདྲ་བོ་ཅིག་ནས་སྲོག་ལ་ཉེན་ཁ་དེ་ད་དེ་ཙམ་ཅིག་ཡོང་གི་མི་འདུག་བ། ཉི་མ་ཁ་ཤས་ཅིག་ན་ཡ་འདྲ་བོ་དེ་ནི་ད་དངོས་གནས་ཅིག་གི་ཏོག་དབྱིབས་དེ་ཡིན་མིན་ཆམ་པ་འདྲ་ནི་ཡིན་མིན་དེ་ཚོའི་དབྱེ་བ་ཕྱེ་མ་ཐུབ་བྱས་དཀའ་ངལ་ཆེན་པོ་འདྲ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་སྔས་མ་གི་ཉམས་མྱོང་འདི་ལ་གཞི་བཞག་ནས་ད་ལྟ་ཡང་ཐོབ་དཀའ་ངལ་ཆེན་པོ་འདྲ་བོ་དེ་འདྲ་འཕྲད་པ་ཡིན་ན་དེ་ཚོ་འཕྲད་ཁ་དེ་ང་ཚོ་འཕྲོད་བསྟེན་ལས་ཁུངས་ང་ཚོ་འགན་འཛིན་ལྷན་ཚོགས་ཚོགས་པ་རེད། དེ་ཚོས་མངགས་དགོས་ཡ་ཆ་ཚང་ཞིག་མངགས་པ་ཡིན། ཐོབ་དེ་གང་ལ་དེ་འདྲ་ཡང་ཅིག་ཡོང་པ་ཡིན་ན་དེ་ནང་བཞིན་བོད་ནས་ཚུར་ཡང་མི་མང་དུ་འདྲ་བོ་ཅིག་ཡོང་པའི་དབང་དུ་བཏང་པ་འདྲ་བོ་ཕྱིན་པ་ཡིན་ན་ཡང་སྣེ་ལེན་ཁང་ཚོ་གྲ་སྒྲིག་དགོས་ཀྱི་ཡོད་རེད་པ། དེ་ཚོ་ཚང་མ་ལོ་མངགས་དགོས་ཡ་དེ་གའི་ཆ་ཚང་ཞིག་མངགས་བཞག་ཡོད། གནས་སྟངས་ཚོ་ཅིག་རྩིས་བཟང་པོ་བྱེད་དགོས་ཡ་དང་རྒྱུས་ལོན་བྱེད་དགོས་ཡ། མ་འོངས་པ་ག་འདྲ་འདྲ་ཆགས་ས་རེད་དེ་ཚོ་ཚོད་དཔག་བྱེད་ཐུབ་ཡ། དེ་འདྲའི་གི་གནས་སྟངས་འོག་ད་ལས་ཀ་བྱེད་དགོས་པ་རེད་པ། ལགས་སེ། ད་ད་ལན་གྱི་ཡང་གྲོས་ཚོགས་འདིའི་ཐོག་ལ་ཡ་ད་བགྲོ་གླེང་ཤུགས་ཆེན་པོ་འགྲོ་ཡ་གཅིག་དེ་ད་ལྟ་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་དང་འབྲེལ་བའི་ཐོག་ནས་ད་ལྟ་བཙན་བྱོལ་བོད་མི་གི་དང་བླངས་དཔྱ་དངུལ་དང་བསྡུ་དངུལ་སྤར་བའི་ཐོག་ནས་ད་ད་ལྟ་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་གི་ད་ལོ་ན་18་ཡན་གྱི་བོད་མི་ཚོས་ཀྱི་ལོ་རེ་རེ་ལ་ཡ་ཧིན་སྒོར་204་རེ་དང་ནང་བཞིན་སྒོར་མོ་100་དུ་བཟོས་གནང་ཡོད་རེད། ཡིན་པ་ཡིན་ནའི་བཀའ་ཤག་གིས་ད་ཕྱི་རྒྱལ་ལ་ཡ་བཞུགས་གནང་མཁན་ཁོ་རང་ཚོ་ལ་ཡིན་པ་ཡིན་ན་སྤར་ཆ་གང་ཡང་མེད་པའི་སྒང་ལ་ཡ་ད་དུང་ཅིག་ད་ལྟ་བར་ལ་ཡ་འདི་མ་ཕུལ་མཁན་འདི་ག་ལ་ཡ་ཆག་ཡང་ཅིག་བཏང་ཡོད་རེད། སོང་ཙང་ད་ངས་བཀའ་འདྲི་ཞུ་ཡས་འདི་མི་མང་གི་མཁྱེན་རྟོགས་ཆེད་དུ་ཡིན། རྩ་བའི་ད་ཅིག་ང་རང་ཚོ་བཙན་བྱོལ་བོད་མི་གི་དང་བླངས་དཔྱ་དངུལ་ཕུལ་མཁན་ཅིག་ག་ཚོད་ཞིག་ཡོད་རེད་བས། འདི་གི་བོད་མི་སྒྲིག་འཛུགས་སྔོན་རྩིས་ལ་ཡ་ག་ཚོད་ཞིག་ཁེ་ཕན་བཟོ་གི་ཡོད་ན། ད་རྒྱ་བལ་འབྲུག་གསུམ་ནང་ལོགས་ལ་བོད་པ་ཁྲི་8་ཅིག་བྱས། ད་རྒྱ་གར་གཅིག་པུ་ནང་ལོགས་ལ་ཡང་68000་9000་ཞིག་དེ་འདྲ་ཅིག་ཆགས་འགྲོ་གི་འདུག་བ། དེ་ཡིན་ཙང་དེ་ནང་ལ་ད་མ་ཕུལ་མཁན་ཞེ་དྲག་ཡོད་མ་རེད། སྤྱིར་བཏང་གི་དངུལ་འབོར་ཆེན་པོ་ཞེ་དྲག་གང་ཡང་མ་རེད། ད་གིན་ཁྱེད་རང་གསུང་ཡ་དེ་ང་ཚོའི་གྲོས་ཚོགས་ལ་སྔོན་ལ་ཞུས་པ་རེད། མང་ཚོགས་ལ་བཀའ་འདྲི་ཞུས་བྱས་ཨ་ནི་དངུལ་འབོར་ག་ཚོད་ཞིག་སྤར་ཆ་གི་འཆར་འབུལ་བྱེད་དགོས་ཀྱི་འདུག་དེ་ང་ཚོ་ལྟ་གི་ཡིན་ཞུས་པ་ནང་བཞིན་བྱས་མང་ཚོགས་སྐད་ཆ་དྲིས་ན་སྒོར་མོ་204་ལབ་ཡ་དེ་རེད། ད་ཡིན་ནའི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་གོ་བསྡུར་ཞུས་ནས་ད་204་སྤར་མ་དགོས་བྱས་150་བྱས། ཟས་བཅད་དོད་དེ་ཨ་ནི་100་སྤར་མ་དགོས་བྱས་50་བྱས། ཨ་ནི་ཕྲུ་གུ་ལོ་18་མན་འདབ་དེ་ག་དེ་ལོ་གཅིག་ནང་སྒོར་མོ་20་འདུག་བྱས་བཟོས་གནང་ཡོད་རེད། ད་ དེ་དང་མཉམ་དུ་ད་ལྟ་ཕྱི་རྒྱལ་ཁག་ལ་མ་སྤར་ཡ་དེ་མང་ཚོགས་ནང་ལ་བསམ་ཚུལ་བསྡུས་བྱས་པའི་56%་67་ཅིག་གིས་སྤར་དགོས་ཀྱི་མི་འདུག་གསུངས་བྱས་ད་ལྟ་མ་སྤར་བྱས་བཞག་བཞག་ཡོད་རེད། ཡང་མ་འོངས་པ་ཡང་སྤྱི་འཐུས་ནང་ལོགས་ལ་སྤར་དགོས་ཡ་གི་དགོངས་པ་དེ་འདྲ་ཤར་བ་ཡིན་ན་དེ་གནས་སྟངས་ཅིག་ཆགས་འགྲོ་གི་རེད་བ། ཁ་སང་ང་ཚོ་ད་ངས་ཁ་སང་གྲོས་ཚོགས་ནང་ལ་ཞུས་པ་ནང་བཞིན་རེད། ལོ་རྟག་པར་རེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་དེ་ཆེར་ཆེར་འགྲོ་གི་ཡོད་རེད། ཆེར་ཆེར་ཆེར་འགྲོ་དུས་ཙམ་པ་ལ་དེའི་ནང་ལོགས་ནས་དཔྱ་ཁྲལ་བསྡུ་ཡས་དེ་ཁོ་ཞེ་པོ་ཅིག་མང་རུ་མ་འགྲོ་བ་ཡིན་ན་བརྒྱ་ཆ་དེ་ཡར་འཕར་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཟླ་ཉིན་ང་ཚོ་རྩིས་ཅིག་བསྐོར་བའི་སྐབས་ལ་ད་དེ་ཐོག་མའི་བཀའ་འཁྲོལ་དེ་རེད། ད་བར་བརྒལ་བཀའ་འཁྲོལ་དང་དེ་ཚོ་ཅང་རྩིས་རེད་མ་རེད། ཐོག་མའི་བཀའ་འཁྲོལ་སྒང་ལ་བརྒྱ་ཆ་8་དང་81་ཅིག་བོད་མི་རང་གི་དངུལ་བསྡུས་བཞག་པ་དེ་ད་སྒོར་མོ་100་འགྲོ་སོང་བཏང་གི་ཡོད་ན་སྒོར་མོ་8་དང་པེ་ཤ་81་དེ་བོད་པ་རྩ་ནས་ཡོང་གི་ཡོད་རེད། ད་ད་ལོ་ང་ཚོ་ཟླ་ཉིན་ནས་ཨ་ནི་ས་ཡ་ད་590་ཅིག་ཐེ་བ་བཏང་གི་ཡོད་དུས་ཙམ་པ་ལ་འདིའི་གི་ཡང་བརྒྱ་ཆ་སྐོར་ཡོད་དུས་ཙམ་པ་ད་བརྒྱ་ཆ་8་དང་56་ཆགས་འགྲོ་གི་འདུག་གྲངས་ཆུང་56་ཅིག་བརྒྱ་ཆ་8་ཕྱེད་ཀ་ཙམ་འདྲ་བོ་ཞིག་རེད། དེ་ཡིན་དུས་སྒོར་མོ་99་དང་པེ་ཤ་50་ཅིག་ད་ལྟ་ཡིན་ནའི་ང་ཚོ་སློང་བསྡད་ཀྱི་ཡོད་རེད། ད་སྒོར་མོ་100་ནང་ལོགས་ནས། དེ་ལྟར་གཞུང་འདི་གས་དེ་སློང་དགོས་སྐོར་ད་འདི་ང་ཚོའི་ལས་འགན་རེད་དེ། ཡིན་ནའི་འདི་གི་ང་ཚོ་རང་ཁ་རང་གསོ་གི་ཁ་ཕྱོགས་དེ་གང་ཏག་ཏག་འགྲོ་གི་འདུག་བས་མི་འདུག་ཟེར་ཡ་དེ་དེ་ཡང་དེ་རྩིས་དེ་གཞན་པ་ཅིག་བསྐོར་དགོས་ཀྱི་འདུག་ཁ་སང་གྲོས་ཚོགས་ནང་ལ་བཀའ་མོལ་བྱུང་སོང་ལ་ང་ཚོ་དཔལ་འབྱོར་ལས་ཁུངས་ནང་སྐད་ཆ་བྱུང་སོང་། ད་དེ་གྲངས་ཀ་དེ་རག་བདེ་པོ་ག་འདྲ་ཡོད་མེད་ཤེས་ཀྱི་མི་འདུག་མ་གཏོགས་ཅིག་གི་བོད་མིའི་སྒྲིག་འཛུགས་རང་ནས་བཀའ་འཁྲོལ་སྤྲད་བཞག་པའི་གི་གནས་སྟངས་ཅིག་རེད། ཡིན་ནའི་ས་གནས་སོ་སོ་སོ་ལ་གཞིས་ཆགས་སྔོན་མ་ཟུར་པ་ཡིན་པ་དེ་ཚོས་ཀྱིས་ལམ་ཁ་རྒྱག་ཡ་རོགས་པ་བྱེད་ཡ་དང་སྤྱི་ཁང་རྒྱག་ཡ་རོགས་པ་བྱེད་ཡ་དང་དགོན་པ་ཉམས་གསོ་བྱེད་ཡ་དང་དུད་འགྲོ་རྒྱག་ཡ་ལ་སོགས་པ་དེ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་འདུག་དེ་ཚོ་ད་ལྟ་ང་ཚོ་འདི་ནང་ཚུད་ཀྱི་ཡོད་མ་རེད། དེ་ཚོ་ཕྲན་ཁ་དེ་ང་ཚོ་གཅིག་ཧ་གོ་བ་ཡིན་ན་ཨ་ནི་བོད་པ་རང་གིས་བོད་པ་ལ་ག་ཚོད་བྱེད་ཀྱི་ཡོད་མེད་དེ་བརྒྱ་ཆ་8་ལས་ལྷག་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ནའི་ད་ལྟ་ཁྱེད་རང་གི་དྲི་བ་དྲིས་ཡ་དེ་ནང་ལོགས་ལ་ཨ་ནི་ད་འདི་དང་བླངས་དཔྱ་དངུལ་གཅིག་པོ་མ་རེད་ད། དེའི་ནང་ལོགས་ལ་ངེས་ཅན་བསྡུ་དངུལ་ཚང་མ་ཡོད་རེད། དཔེར་ན་དམག་མི་ཚོ་ཡིན་ནའི་རེད། ང་ཚོ་གཞུང་ཞབས་ལས་བྱེད་ཚོ་ཡིན་ནའི་རེད། སློབ་གྲྭའི་དགེ་རྒན་ཚོ་ཡིན་པ་ཡིན་ནའི་རེད། དེ་ཁོ་གང་ཕོགས་བརྒྱ་ཆ་2་ཡིན་ནའི་འདྲ་འདུག་རྩ་ཕོགས་བརྒྱ་ཆ་4་ག་གི་ཐོབ་པ་ཡིན་ནའི་དེ་ཁོ་ཡིན་མིན་ཟེར་ས་ཡོད་མ་རེད། ཁོ་གསོལ་ཕོགས་ནས་བསྡུ་འགྲོ་གི་ཡོད་རེད་བ། དེའི་ག་ལ་གང་འཚམ་ཞིག་སླེབས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ད་འདུག་ཕྱིན་ནས་ཨ་ལས་རོབ་རྩིས་འདྲ་ཞིག་བརྒྱབ་པ་ཡིན་ན་བོད་མིའི་རྩ་ནས་ཡར་ཡོང་ཡ་དེ་ཨ་མི་རི་ཀའི་ཌོ་ལར་ས་ཡ་3་ཙམ་འདྲ་ཞིག་ལོ་གཅིག་ནས་ཡོང་གི་ཡོད་རེད། ད་ལྟའི་ཕྱི་རྒྱལ་ནང་ལ་ད་མ་ཕུལ་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་གའི་ཚང་མ་ལོག་ཕུལ་ཡ་འགོ་ཞིག་བཙུགས་པ་ཡིན་ན་ཏན་ཏན་བོད་མིའི་སྒྲིག་འཛུགས་ཀྱི་ཕུགས་རྒྱང་རིང་པོའི་གི་ང་ཚོ་སྲ་བརྟན་གནས་ཡ་དང་རང་ཁ་རང་གསོ་ཡོང་ཡ་ཏན་ཏན་ཕན་ཐོགས་རེད། ཟེར། ད་ད་ལྟ་བཙན་བྱོལ་བོད་མིའི་གི་དང་བླངས་དཔྱ་དངུལ་དང་འབྲེལ་བའི་ཐོག་ནས་ད་ལྟ་སྲིད་སྐྱོང་མཆོག་གིས་ད་ལན་ཕྱི་རྒྱལ་འདི་གའི་ལ་ཡ་སྤར་ཆ་མེད་པ་ཅིག་ད་དུང་མར་ཆག་ཡང་བཏང་ཡོད་དུས་ཡང་། སྲིད་སྐྱོང་མཆོག་གིས་ད་ཕྱི་རྒྱལ་ལ་གནས་འཁོད་བོད་མི་ཚོའི་གི་ཁྲོད་ནས་ཡིན་གཅིག་མིན་གཅིག་ད་ཅིག་དང་བླངས་དཔྱ་དངུལ་ཅིག་ཕུལ་ཐུབ་པ་བཟོ་དགོས་ཡ་འདིའི་གནད་འགག་འདྲ་ཅིག་ག་རེ་གཟིགས་གནང་གི་ཡོད་ན། ད་གལ་ཆེ་ཤོས་དེ་དང་པོ་སོ་སོ་བོད་པ་ཡིན་བསམ་ཡ་གི་ཞེན་ཁོག་དང་ལ་རྒྱ་ཅིག་དགོས་རེད་བ། ཨ་ལས་བསམ་བློའི་ནང་ལོགས་ལ་གཞན་པ་ག་རེ་ཆབ་སྲིད་ཐོག་ལ་ག་རེ་བྱེད་ཐུབ་ས་རེད། སྤྱི་ཚོགས་བདེ་དོན་ག་རེ་བྱེད་ཐུབ་ས་རེད་ཟེར་ཡ་འདིའི་ཚབ་ལ་འདིའི་སྔོན་ལ། དང་པོ་བོད་པ་ཡིན་ཟེར་ཡ་གི་སོ་སོ་སོ་ལ་ཞེན་ཁོག་དང་ལ་རྒྱ་དང་ང་བོད་རིགས་ཅིག་ཡིན་བསམ་ང་ལས་འགན་འཕར་མ་ཅིག་ཡོད་བསམ་པའི་བསམ་བློ་དེ་དགོས་རེད་བ། ད་འདི་ལ་ཡ་ངོ་སྤྲོད་བཟོ་འདྲ་བོ་དེ་གི་ལག་ཁྱེར་འདྲ་བོ་དེ་ད་ང་ཚོ་དང་བླངས་དཔྱ་དངུལ་ལག་དེབ་མ་གཏོགས་ཡོད་མ་རེད། བོད་པ་ཅིག་ཡིན་ཕྱིན་ཆད་ལ་སྒྲིག་གཞིའི་ནང་ལོགས་ནས་བོད་པ་ཡིན་པའི་གི་དན་རྟགས་གཙང་མ་ཡོད་པ་ཡིན་ན་དེ་ལ་ཡ་དང་བླངས་དཔྱ་དངུལ་ལག་དེབ་སྤྲད་དགོས་ཀྱི་རེད་ཟེར། ད་ད་ལྟ་བཀའ་ཤག་འདི་གི་སྲིད་བྱུས་ཟིན་མེད་དེ་བོད་པ་ཚང་མ་ལོག་ལ་གཞན་པ་ཡིག་ཆ་གང་ཡོད་མེད་ལ་མ་ལྟོས་པའི་གི་དང་བླངས་དཔྱ་དངུལ་དང་པོ་དེ་སྤྲད་དགོས་ཀྱི་རེད་ཟེར། དེའི་ནང་ལོགས་ལ་ད་འགྱུར་བ་བཏང་ཡ་ད་དེ་ཚོ་གི་སྟབས་བདེར་ཞེ་པོ་ཅིག་བཟོས་བཞག་ཡོད་རེད། དེ་ཡིན་དུས་ཙམ་པ་དང་པོ་མི་མང་གི་སོ་སོའི་མི་མང་གི་སོ་སོའི་གི་འཐབ་རྩོད་ནང་ལོགས་ལ་མཉམ་ཞུགས་ཡོང་ཡ་ཆེད་དུ་sense of belonging ཅིག་སོ་སོ་ལ་བདག་དབང་འདྲ་བོ་ཅིག་དགོས་རེད་བ། བོད་རྩ་དོན་དེ་ང་ལས་བདག་གི་ཡོད་ད་ཟེར་གི་སྲིད་སྐྱོང་དང་ཚོགས་གཙོ་དང་ཁྲིམས་དཔོན་དང་དེ་ཚོ་གཅིག་པོ་མ་ཡིན་པ་བྱས་བྱས་དེ་ང་ཚོ་ལས་འགན་ཅིག་ཡོད་ད་ཟེར་ཡ་བསམ་བློ་དེའི་ཆེད་དུ་དང་བླངས་དཔྱ་དངུལ་ལག་དེབ་དེ་ཡོད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དང་པོ་དེ། གཉིས་པ་དེ་འཐབ་རྩོད་དེ་མུ་མཐུད་ནས་གནས་དགོས་ཀྱི་ཡོད་ན་ཁོ་འགྲོ་སོང་བཏང་ཡ་ཅིག་དགོས་རེད་བ། འགྲོ་སོང་བཏང་ཡ་དེ་ད་ལུང་པ་གཞན་པ་དེ་འདྲའི་ཨི་ཟི་རལ་ལི་དང་ཇིའུ་སི་དང་དེ་ཚོའི་སྐད་ཆ་བཤད་ཡོང་དུས་ཚང་མ་ཕོགས་ཁོ་རང་ནས་བརྒྱ་ཆ་10་15་ཡར་བསྡུས་འགྲོ་ཡ་དང་ད་མོར་མོན་དེ་ཚོ་ཡིན་ན་གླ་ཆ་རང་ནས་བརྒྱ་ཆ་10་15་ཡར་ཞལ་འདེབས་བསྡུས་འགྲོ་མཁན་དེ་འདྲ་ཡོད་རེད། ད་དེ་ག་སི་ད་ང་ཚོ་བྱེད་ལབ་ན་མི་ཚང་མ་འུ་ཐུག་བྱས་བྲོས་འགྲོ་མདོག་ཁ་པོ་རེད། དེ་ག་སི་ད་བྱེད་དགོས་ཡ་གལ་ཡོད་མ་རེད་དེ། ཨ་ལས་ཉུང་མཐའ་དཔྱ་ཁྲལ་དེ་ཏག་ཏག་ཅིག་ཕུལ་རོགས་བྱས་པ་ཡིན་ན་དེ་བོད་མི་ཡིན་པའི་གི་ལས་འགན་ཅིག་འགྲུབ་པ་རེད་བ། དེ་ཁོ་ལ་དགའ་དང་ང་ལ་དགའ་དང་དེ་སྐད་ཆ་མ་རེད་བ། ང་ཚོ་འོས་བསྡུ་ལོ་ལྔ་ལྔ་རྟག་པར་ཞིག་ཡོང་བསྡད་ཀྱི་རེད། མི་གཅིག་ཐོབ་འགྲོ་གི་རེད། དེ་སོ་སོའི་གི་འདོད་པ་ཡོད་པ་ཅིག་ཐོབ་སྲིད་ཀྱི་རེད། འདོད་པ་མེད་པ་ཅིག་ཐོབ་སྲིད་ཀྱི་རེད། དེ་ཚོ་རྐྱང་རྐྱང་ལ་བལྟས་བྱས་གནམ་གཤིས་འགྱུར་བ་འགྲོ་བ་ནང་བཞིན་ང་སྤྲད་ཀྱི་ཡིན་སྤྲད་ཀྱི་མེད་ཟེར་ཡ་དེ་ཚོ་བྱས་བསྡད་པ་ཡིན་ན་ཆོ་ས་གལ་ཡོད་མ་རེད་དེ། དེ་བོད་སྤྱི་པའི་རྩ་དོན་བསམ་བློ་བཏང་གི་ཡོད་མ་རེད་བ། སྒེར་གྱི་འདོད་པ་ཡོད་མེད་གཅིག་པོ་བསམ་བློ་བཏང་གི་ཡོད། བྱས་ཙང་ང་ཚོའི་གི་བསམ་བློ་དེ་བུ་སུ་དོག་པོ་མ་བྱེད་པ་བྱས་བྱས་ཏོག་ཙམ་ཅིག་རྒྱ་ཆེ་ཙམ་ཅིག་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། བུ་སུ་དོག་པོ་རྐྱང་རྐྱང་བསམ་བློ་བཏང་ན་ཨ་ནི་དཀའ་ངལ་དང་རྙོག་དྲ་དང་དེ་འདྲའི་རྐྱང་རྐྱང་ཚད་མ་ཚར་བསྡད་ཀྱི་རེད། རྒྱ་ཆེ་བསམ་བློ་བཏང་བ་ཡིན་ན་ ཨོ་ད་འདིར་དཀའ་ངལ་འདི་འཕྲད་ཀྱི་འདུག་ང་ཚོ་ཐབས་ཤེས་དེ་འདྲ་སྟོན་དགོས་འདུག་ཟེར་ཡ་བསམ་བློ་དེ་ཡོང་གི་རེད་པ། ད་ལན་གྱི་གྲོས་ཚོགས་འདིའི་ཐོག་ལ་ཡ་སྔོན་རྩིས་ཆ་ཚང་ཅིག་རེད། ད་ག་ནང་བཞིན་གྲོས་ཆོད་གྲོས་འཆར་རེད། སྒྲིག་གཞི་བསྐྱར་བཅོས་མང་པོ་ཅིག་ཕེབས་ཐུབ་ཡོད་རེད། ཡིན་པ་ཡིན་ནའི་ཁྲིམས་རྩོད་ཀྱི་ལས་དོན་ནང་ལོགས་ལ་ཡ་ད་ལྟ་ཆེས་མཐོའི་ཁྲིམས་ཞིབ་པའི་གི་འོས་ཆོས་རེད། ད་ག་ནང་བཞིན་མཛད་གཙོ་རྣམ་པ་གི་དམ་འབུལ་དང་འབྲེལ་བྱས་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་གཉིས་དུ་གཏན་འབེབས་ཐུབ་ཡོད་མ་རེད། སོང་ཙང་འདིའི་གི་ད་ལྟའི་སྲིད་སྐྱོང་མཆོག་གི་ད་སྤྱི་པའི་གི་ལས་དོན་སྒྲུབ་པའི་སྒང་ལ་ཡ་དོ་ཕོག་ག་ཚོད་ཞིག་འགྲོ་གི་རེད་པས། དེ་འཛིན་སྐྱོང་བཀའ་ཤག་ལ་ལམ་སང་དང་དམིགས་བསལ་གྱི་དོ་ཕོག་འགྲོ་དགོས་ཡ་འདྲ་བོ་དེ་གང་ཡང་ཡོད་མ་རེད། དེ་ང་ཚོ་འཛིན་སྐྱོང་གི་ལས་དོན་བྱེད་ཡ་དེ་ད་ལྟ་བར་འདས་པའི་ལོ་གཉིས་རིང་ལ་ང་ཚོ་ཧུར་ཐག་པ་ཐག་བྱས་འགྲོ་བསྡད་ཡོད་རེད། མ་འོངས་པ་ཡིན་ནའི་ཧུར་ཐག་པ་ཐག་བྱས་འགྲོ་བསྡད་ཀྱི་རེད། འཐུས་ཤོར་འགྲོ་དགོས་ཡ་གི་གནད་འགག་གང་ཡང་ཡོད་མ་རེད། སྲིད་སྐྱོང་གི་ལས་ཁུངས་ཤིག་འགན་འཁྱེར་གྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འཐུས་ཤོར་འགྲོ་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་འདི་གའི་ཚང་མ་ལོ་འཛིན་སྐྱོང་གི་ལས་འགན་འཁྱེར་མཁན་དེ་འཛིན་སྐྱོང་གི་མིའི་ལས་འགན་འཁྱེར། ང་ཚོ་སྲིད་ཇུས་སྒྲིག་ཡ་དང་ལས་གཞི་མར་བང་སྒྲིག་ཡ་དེ་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་ཚོ་དམིགས་བསལ་དཀའ་ངལ་འཕྲད་དགོས་ཡ་དེ་འདྲ་གང་ཡང་མཐོང་མི་འདུག་ཡིན་ནའི་ད་ཕྱིའི་མི་ཅིག་སླེབས་པ་ཡིན་ནའི་ང་ཚོ་མང་གཙོ་ཀ་བ་གསུམ་ཡོད་ཟེར་ན་འགྲེལ་བཤད་རྒྱག་དགོས་ཀྱི་ཡོད་རེད། མང་གཙོ་ཀ་བ་གཅིག་དེ་རྐང་པ་ཆག་བསྡད་ཡོད་ཟེར་ལབ་བསྡད་པ་ཡིན་ན་སྟབས་བདེ་པོ་མི་འདུག་བ། དེ་དུས་ཡུན་ག་ཚོད་བར་དུ་འགྲོ་བསྡད་དགོས་རེད། དེ་ད་ལྟ་གི་གྲོས་ཚོགས་ཀྱི་ལས་རིམ་གྱི་འགྲོ་སྟངས་དེ་ལ་བལྟས་པ་ཡིན་ན་སུ་ལ་ཕན་གྱི་ཡོད་རེད། དེ་ཚོ་ཚང་མ་ལ་བསམ་བློ་བཏང་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་འདུག་བ། དེ་ཡིན་དུས་ཙམ་པ་ལ་ད་རིམ་པས་ཏན་ཏན་བཀུར་འོས་སྤྱི་འཐུས་རྣམ་པ་ཚོས་སྤྱི་པ་ལ་ག་རེ་ཕན་པ་འདུག་དེ་ཏན་ཏན་དགོངས་པ་བཞེས་ཀྱི་རེད་བསམ་གྱི་འདུག་གང་ལྟར་ད་ལན་འདིའི་ཐོག་ལ་ཡ་ཁྲིམས་འཆར་གཉིས་ཤིག་ཕེབས་ཐུབ་མེད་པ་ཡིན་ན་ཡང་བཟང་ཕྱོགས་བལྟས་པ་ཡིན་ན་ད་ལྟ་ད་ཅིག་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་ཅིག་ད་ཅིག་ཆེད་འཛུགས་གནང་ཡ་ཅིག་གཏན་འབེབས་བྱུང་ཡོད་རེད། སོང་ཙང་སྲིད་སྐྱོང་མཆོག་གིས་ད་ལན་གྱི་ད་ལྟ་མི་འགྲོ་ལྔ་ལས་གྲུབ་པའི་གི་ཚོགས་ཆུང་འདི་ཉིད་ནས་རེ་བ་རེད། ད་ག་ནང་བཞིན་སྤྱི་བཏང་གི་བཅའ་ཁྲིམས་བསྐྱར་བཅོས་ཞུས་པའི་སྐབས་སུ་ཁོ་རྒྱ་ཆེན་པོ་ཞུ་ཡོང་དུས་འདིའི་ནང་ལོགས་ནས་དགོས་མཁོ་ཆེ་ཤོས་ཞུ་རེད། ད་ཛ་དྲག་ཅིག་བསྐྱར་བཅོས་གནང་དགོས་ག་རེ་གཟིགས་གནང་གི་ཡོད་ན། སྤྱི་ཡོངས་ཀྱི་སྒྲོམ་གཞི་ནང་ལས་ཏོག་ཙམ་བསམ་བཏང་དགོས་ཀྱི་རེད། ཁ་སང་ངས་གྲོས་ཚོགས་ལ་ཞུས་པ་ནང་བཞིན་བྱས་ནས་ད་ལྟ་ང་ཚོ་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་གོ་གནས་དེ་མེད་པའི་སོང་ཙང་ཨ་ནི་དམངས་གཙོའི་ཀ་བ་གསུམ་གྱི་བར་ལ་དཀའ་ངལ་འཕྲད་པ་ཡིན་ནའི་བར་འདུམ་བྱེད་མཁན་སུ་རུ་ཞིག་དང་གང་ཐག་གཅོད་མཁན་ཅིག་ཡོད་མ་རེད། སྔོན་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ཁབ་ཀྱི་དབུ་ཁྲིད་དང་གཞུང་གི་འགན་འཛིན་གཉིས་ཀ་གནང་པའི་སྐབས་དེ་བཀའ་རྩ་ཁྱབ་བསྒྲགས་ཀྱི་སྐུ་དབང་དེ་ཡོད་རེད། ད་ད་ལྟ་བཀའ་རྩ་ཁྱབ་བསྒྲགས་བཏང་ཡ་སུ་གཅིག་ལ་དབང་ཆ་ཡོད་མ་རེད། དེ་ཨིན་ཇིའི་ནང་ལོགས་ལ་བཀའ་རྩ་ཁྱབ་བསྒྲགས་ཟེར་ཡ་དེ་ལ་ཨོར་ཌི་ནན་སི་ལབ་ཀྱི་ཡོད་རེད། དེ་དཀའ་ངལ་ཅིག་འཕྲད་པ་ཡིན་ན་དེ་བཀའ་རྩ་ཁྱབ་བསྒྲགས་བཏང་ཡ་ཡོད་མཁན་གྱི་དབང་ཚད་དེ་བཀའ་རྩ་ཁྱབ་བསྒྲགས་བཏང་ཨ་ནི་དེ་གྲོས་ཚོགས་རྗེས་མ་མ་ཚོགས་བར་དུ་གཅིག་གི་ཁྲིམས་ཆགས་དགོས་རེད། དེ་འཕྲལ་སེལ་དཀའ་ངལ་ནས་སེལ་ཡ་གི་ཐབས་ཤེས་རེད་བ། འདུག་བྱས་ནས་ད་དེ་ཚོ་ལ་ང་ཡ་ཡོད་མ་རེད། དེ་ཚོ་ཡིན་བྱས་ནས་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ད་ད་ལྟའི་བཅའ་ཁྲིམས་ནང་ལ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་བཞིན་དེ་བཞིན་འཁོད་བསྡད་ཡོད་རེད། དེ་ཡིན་དུས་ཚང་མ་རྒྱལ་བ་སྐུ་ཕྲེང་ན་རིམ་འཁོད་དགོས་ཀྱི་འདུག་དེ་ཚོའི་སྒང་ལ་ང་ཚོ་ཁྱོན་ཡོངས་ཀྱི་རྒྱ་ཆེ་ས་ནས་སྒྲོམ་གཞི་དེ་སྒང་ལ་བསམ་བློ་བཏང་དགོས། ཨ་ནི་ཆུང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 ་གནས་ཚུལ་ཡིན་ཚུལ་སྤྱི་འཐུས་རྒྱུན་ལས་ཀྱི་སྒྲོམ་གཞི་ལས་དཀའ་ངལ་ཡོད་རེད། དེ་ཚོ་ཕྲན་ཁ་དེ་ད་ལྟ་ནས་སེལ་དགོས་ཀྱི་རེད་མ་གཏོགས་ཅིག་གི་གཞུང་མང་ཐོབ་དེ་སྒང་ལ་དཀའ་ངལ་ཞིག་སླེབས་ཡོང་པ་ཡིན་ན་སྒྲིག་གཞི་སྔོན་ལ་བརྗེ་པོ་རྒྱག་དགོས་ཀྱི་རེད་པས། ལས་རིམ་དེ་སྔོན་ལ་འགྲོ་དགོས་ཀྱི་རེད་པས་ཟེར་ཡ་གི་སྐད་ཆ་དེ་རང་བཞིན་གྱིས་ཆགས་ཡོང་གི་རེད་བ། དེ་དང་དེ་མཚུངས་ཀྱི་མང་པོ་ཡོང་གི་རེད། ཨ་ནི་མང་ཚོགས་ནང་ལོགས་ལ་བསམ་ཚུལ་སྣ་ཚོགས་ཡོང་སྲིད་ཀྱི་རེད་བ། བྱས་ཙང་ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་ང་ཚོའི་གི་དུས་དང་བསྟུན་པའི་གི་གནས་སྟངས་དང་བསྟུན་པའི་གི་འགྱུར་བ་ག་རེ་འགྲོ་གི་འདུག་དེ་ལ་དཔག་པའི་གི་ང་ཚོས་དེ་ལས་འགྱུར་བ་བཏང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ད་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། མ་འོངས་པ་ང་ཚོ་གདོང་ལེན་བྱེད་དགོས་ཡ་གལ་ཆེ་ཤོས་དེ་འདི་ཆགས་ཀྱི་རེད། དུས་ཚོད་དང་དངོས་ཡོད་གནས་སྟངས་དང་བསྟུན་པའི་གི་ང་ཚོ་འགྱུར་བ་བཏང་མ་ཐུབ་ན་བཅའ་ཁྲིམས་ནང་ལོགས་ལ་འགྱུར་བ་བཏང་མ་ཐུབ་པ་ཡིན་ན་མ་འོངས་པ་མི་མང་གི་དཀའ་ངལ་དེ་བཟོ་ཡ་མེད་མཁན་ཆགས་བསྡད་ཀྱི་རེད། ང་རང་ཚོ་གི་འཆམ་མཐུན་གྱི་གནས་བབ་ལ་གནོད་གཞི་ཆེན་པོ་ཅིག་ཆགས་འགྲོ་གི་རེད། དེ་ཡིན་དུས་ཚང་མ་ལ་འདི་གའི་འདིའི་སྒང་ལ་དགོངས་པ་ཡག་པོ་ཅིག་བཞེས་དགོས་རེད་མ་གཏོགས་ཅིག་སོ་སོའི་རྐུབ་བཀྱག་དང་སོ་སོའི་དབང་ཆ་དང་སོ་སོའི་ལུང་ཚན་དང་ཅིག་ཚན་པ་ག་རེ་ཡིན་ནའི་འདི་གི་ཐོབ་ཐང་དང་དབང་ཆ་གཅིག་པོ་བསམ་བློ་བཏང་བསྡད་པ་ཡིན་ན་ང་ཚོ་བོད་སྤྱི་པའི་རྩ་དོན་ལ་ཕན་གྱི་མ་རེད། ལགས་སེ། ད་ལྟ་ཡང་ད་ལྟ་ཚོགས་ཆུང་འདི་དང་འབྲེལ་བའི་ཐོག་ནས་ད་ལན་གྱི་གྲོས་ཚོགས་འདིའི་ནང་ལོགས་ལ་ཡང་སྤྱི་འཐུས་ཁ་ཤས་ཀྱིས་ད་ཅིག་བཀའ་སྤྱི་གཉིས་ཀྱི་ཚོགས་ཆུང་དགོས་ཡ་རེད། ཡང་འདིའི་ནང་ལོགས་ལ་མཁས་པའི་གི་གནད་ཡོད་མི་སྣ་དགོས་པའི་གི་དེ་འདྲའི་དགོངས་ཚུལ་གསུངས་ཡོད། ཡང་འདི་སྒང་ལ་ཡང་སྲིད་སྐྱོང་མཆོག་ ད་འདི་ངས་གང་བཤད་པ་ཡིན་ན་ཁྱད་པར་བཟོ་ཡ་གང་ཡང་ཡོད་མ་རེད་བ། གྲོས་ཆོད་ནི་བཞག་ཚར་བ་རེད། ཨ་ནི་ངས་གོ་ཡ་བྱས་པ་ཡིན་ན་ཚོགས་གཙོས་གསུངས་ནས་སྤྱི་འཐུས་ལྔ་ལས་གྲུབ་པའི་གི་ཚོགས་ཆུང་བཙུགས་གནང་གི་ཡིན་གསུང་དགོས་ཟེར། ད་འདི་གལ་ཆེན་པོ་ག་ཚོད་ཡིན་མིན་ནི་ཚོགས་གཙོ་དང་ཚོགས་གཞོན་གྱིས་མཁྱེན་གྱི་ཡོད་རེད། ཚོགས་གཙོ་ཚོགས་གཞོན་གཉིས་ཀྱི་ཕྱག་ལས་གནང་ཡ་དེ་གྲོས་ཆོད་དགོངས་དོན་གནང་དགོས་ཀྱི་རེད་མ་གཏོགས་ཅིག་གི་དེ་ལས་བརྒལ་བའི་གནང་ཡ་གང་ཡང་ཡོད་མ་རེད། འདི་ཐག་གཅོད་ཟིན་པ་ཅིག་ལ་ད་འདི་བྱེད་འདི་མ་བྱེད་ཟེར་ནས་བཤད་བསྡད་པ་ཡིན་ན་ཁོ་ཕན་ཡོན་གང་ཡང་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནད་དོན་སྒང་ལ་ཡིན་པ་ཡིན་ན། རང་སྐྱོང་གི་ཁེ་ཡོད་སྡེ་ཚན་གྱི་ངོ་བོ་ལ་ཡ་བསྒྱུར་ཡ་སྒང་ལ་ཡ་ལས་དོན་མཇུག་སྐྱོང་གནང་དགོས་པའི་གི་གྲོས་ཆོད་ཅིག་གཏན་འབེབས་གནང་ཡོད་དུས། ད་ལྟའི་འཛིན་སྐྱོང་བཀའ་ཤག་གི་ངོས་ནས་ད་ཅིག་འདི་དང་འབྲེལ་བའི་ཐོག་ནས་ཅིག་གོམ་པ་དང་ཤོས་ག་རེ་བསྐྱོན་གནང་ཡིན་ན། ད་འདི་དང་འབྲེལ་བའི་ཐོག་ནས་ཁ་སང་གྲོས་ཚོགས་ནང་ལོགས་ལ་དྲི་བ་མང་པོ་ཞིག་སླེབས་སོང་། ཡིན་ནའི་ད་ད་ལྟའི་གྲོས་ཚོགས་ཀྱི་འགྲོ་སྟངས་དེ་ལ་བལྟས་ཡོང་དུས་ཚང་མ་ཁ་སང་བཀའ་ཤག་གིས་ཞུས་མེད། ཚིགས་བཅད་ཞུས་མེད། ད་དེ་ཚོ་ཡང་གནད་དོན་གཙང་མ་བཟོ་དགོས་ཡ་དེ་འདྲ་མང་པོ་ཅིག་ད་ལྟ་མ་ཤེས་བདག་པོ་ཚོ་ལས་གཙང་མ་བཟོ་དགོས་ཡ་དེ་འདྲ་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ད་ད་ལྟ་ཁ་སང་གྲོས་ཆོད་འདི་བཞག་པའི་བརྒྱུད་ནས་ད་དཔལ་འབྱོར་ལས་ཁུངས་ཀྱི་ གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ད་ཡོད་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཚོ་མཉམ་དུ་གོ་བསྡུར་ཞུ་དགོས་ཡ། དེ་ཞུས་ནས་ད་འགན་འཛིན་ལྷན་ཚོགས་ཀྱི་སྒྲོམ་གཞི་གསར་པ་དེ་ཚོགས་ཆུང་གིས་རྒྱབ་གཉེར་གནང་ཡོད་པ་ནང་བཞིན་བྱས་ནས་ཚོགས་མི་ལྔ་ལས་གྲུབ་པ་ཅིག་བཟོ་དགོས། མང་དྲགས་ཀྱི་ཡོད་ན་ཚང་མ་ལ་དུས་ཚོད་ཡོད་མ་རེད། འཛོམས་ཡ་ལས་ཁག་པོ་ཡོད་རེད། ཨ་ནི་ཅིག་གི་ཇེ་ནེ་རལ་བོ་ཌི་མི་ཊིང་ཅིག་མི་མང་ཚོགས་འདུ་ཚོགས་དགོས་ཡོད་ལབ་ནས་དགུ་བཅུ་དྲུག་བདུན་མ་གཏོགས་ཡོང་རོགས་བྱེད་ཀྱི་མི་འདུག་བ། དུས་ཚོད་དེ་ཁྱད་པར་ཆེ། ཨ་རི་དང་ཡོ་རོབ་དང་དེ་ཚོ་ཚང་མ་དུས་ཚོད་ཚོགས་སྟངས་མང་པོ་བཏང་གི་ཡོད་རེད། ད་དེ་དུས་ཚོད་འགྲིག་གི་འདུག་ད་འགྲིག་གི་མི་འདུག་བྱས་ནས་དེ་ཡིན་སོང་ཙང་ད་མ་ཤེར་བདག་པོ་ལ་སྐད་ཆ་དྲི་དགོས་ཀྱི་རེད། ད་མ་ཤེར་བདག་པོས་ཀྱི་ད་ལྟ་འགྱུར་བ་འདི་གའི་ཚང་མ་ཕྱིན་ཚར་བའི་རྗེས་ལ་ད་གནས་སྟངས་ག་རེ་རེད་འདུག་དགོངས་པ་བཞེས་སྟངས་ག་རེ་རེད་འདུག་དེ་ཚོ་བསམ་བློ་བཏང་དགོས་ཀྱི་རེད་བ། ད་འདིའི་ནང་ལོགས་ནས་གནད་འགག་ཆེ་ཤོས་ཅིག་ཁ་ཤས་ཀྱིས་མ་རྩ་འཐེན་གྱི་ཡིན་ཟེར་ཡ་ཚོ། མ་རྩ་འཐེན་གྱི་ཡིན་ཟེར་ཡ་དེ་ལས་སླ་པོ་ཅིག་དཔལ་འབྱོར་ལས་ཁུངས་ནས་འདི་ནས་མར་ཁྱོད་ཚོ་མ་ཤེར་ཡར་འཁྱེར་ཤོག་ང་ཚོ་དངུལ་མར་སྤྲད་ཀྱི་ཡིན་ལབ་ཡ་དེ་ཡོད་མ་རེད། ག་རེ་ཟེར་ན་འདི་བྱས་པ་ཡིན་ན་བྱུང་བ་འདིའི་དངུལ་ཁང་འདི་བདག་པོ་ཚང་མ་དཔལ་འབྱོར་ལས་ཁུངས་ཆགས་འགྲོ་གི་ཡོད་རེད། གལ་སྲིད་ང་ཚོ་དངུལ་ཡོད་པའི་དབང་དུ་བཏང་བྱས་དེ་འདྲས་ཅིག་བཏང་ཡག་བྱས་པ་འདྲ་བོ་བྱས་ནས། དཔལ་འབྱོར་ལས་ཁུངས་ནས་ཡོད་བསྡད་པའི་གི་འདི་ཕར་བཏང་ཤོག་དེ་ཚོ་ཚང་མ་ལོ་ཁྲིམས་འགལ་གྱི་ལས་ཀ་ཆགས་ཀྱི་ཡོད་རེད། ཁྲིམས་མཐུན་གྱི་ལས་ཀ་ཡོད་པ་ཡིན་ན་ང་ཚོ་བྱེད་ཀྱི་རེད་བ། དེ་ཡིན་ཙང་ཁོ་སྤོ་ཐུབ་ཡ་མེད་སྐྱོ་ཅིག་སྤོ་སྤོ་ཟེར་ནས་ཨུ་ཚུགས་རྒྱབ་དུས་ཙམ་པ་ལ་དེ་ལྕགས་ཟིན་པ་ཆགས་བསྡད་ཀྱི་འདུག་རྒྱ་གར་གཞུང་གི་ཁྲིམས་ནང་ལོགས་ལ་མཚམས་མཚམས་དམིགས་བསལ་གྱི་ཆ་རྐྱེན་དེ་འདྲ་བཟོ་ཡོད་རེད། ཡིན་ནའི་དེ་ང་ཚོའི་གནས་སྟངས་དེ་ཚོ་སྒང་ལ་བཀའ་འཁྲོལ་རག་ཡ་དཔེ་ཁག་པོ་ཡོད་རེད། དེ་ཚོའི་བསམ་བློ་བཏང་ཤེས་དགོས་ཀྱི་རེད་བ། འོ་འདུག་བྱས་བྱས་ད་གང་ལྟར་འགན་འཛིན་ལྷན་ཚོགས་མཉམ་དུ་སྐད་ཆ་བཤད་ནས་ད་འཛིན་སྐྱོང་གི་སྒྲོམ་གཞི་ཚོ་ག་འདྲས་བྱེད་ཀྱི་ཡིན་པས། ཨ་ནི་གསལ་བསྒྲགས་བཏང་དགོས་ཡ་ཚོ་བཏང་འདུག་བྱས་ད་འཛིན་སྐྱོང་འགན་འཛིན་ལྷན་ཚོགས་གསར་པ་བྱེད་ཡ་ཅིག་གི་རུག་རུག་བྱས་པ་ཡིན་ན་ཨ་ནི་འདི་ནང་ལ་མ་ཤེར་བདག་པོ་གཉིས་སླེབས་ཀྱི་འདུག་ནས་གསུམ་སླེབས་ཀྱི་འདུག་ཅིག་ལྟ་གི་རེད་བ། ཨ་ནི་འདུག་བྱས་བྱས་འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད་འགྲོ་ཡ་རེད། ད་ལྟ་གྲོས་ཚོགས་ཀྱི་གྲོས་ཆོད་དེ་ད་ག་རང་རེད། ཚོགས་ཆུང་གིས་ཞིབ་འཇུག་བྱས་བཞག་པ་འདི་གའི་དེ་ང་ཚོ་ལམ་སྟོན་གྱི་ངོ་བོ་འདྲ་བོ་ཅིག་དཔྱད་གཞི་གི་ལམ་སྟོན་བཟོ་འདྲ་ཅིག་ངོ་བོ་ཅིག་ལ་བལྟས། ཨ་ནི་དེབ་སྐྱེལ་བྱས་བཞག་པའི་གི་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་བྱས་ཨ་ནི་ཁེ་ཡོད་ཀྱི་ད་རང་སྐྱོང་སྡེ་ཚན་ཞིག་ག་འདྲས་བཟོ་དགོས་ཀྱི་འདུག་ཟེར་ཡ་དེ་དེ་བྱེད་དགོས་ཀྱི་ཡོད་དུས་ད་ག་འདྲ་དཔལ་འབྱོར་ལས་ཁུངས་ཀྱི་ཆ་ཤས་ལེན་ཡ་དེ་ག་ཚོད་ཉུང་ཉུང་འདྲ་བོ་ཞིག་འགན་འཛིན་ལྷན་ཚོགས་ཚོགས་མི་གི་ལས་འགན་དེ་མ་གཏོགས་མང་བ་བྱས་ཡིན་ནའི་ད་རྒྱུན་ལྡན་གྱི་མི་ལས་ཀ་བྱེད་ཡ་ཚོ་ཁོ་ད་ཁེ་ཡོད་སྡེ་ཚན་ཞིག་གི་གཞུང་འབྲེལ་མ་ཡིན་པའི་ངོ་བོ་ཐོག་ནས་རང་ལས་ཀ་བྱེད་དུས་རང་དབང་གང་ལ་གང་འཚམ་ཅིག་ཕུལ་དགོས་ཀྱི་རེད་མ་གཏོགས་ཉི་མ་རྟག་པར་རེ་ཞིག་ཐག་གཅོད་འདི་ལ་ཡ་འདི་སྐད་ཆ་དྲིས་འདི་ལ་སྐད་ཆ་དྲིས་དེ་ཚོང་གི་ལས་ཀ་ཁོ་རང་ཡོང་ཡ་ཡོད་མ་རེད་བ། ལགས་སེ། དེ་སྔོན་གྱི་གྲོས་ཚོགས་རིམ་པ་ནང་ལོགས་ལ་ཡ་སྲིད་སྐྱོང་མཆོག་གིས་ད་ལྟ་དེ་སྔ་ཨ་རིའི་གཞུང་གིས་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཡ་ས་ཡ་250བྱིན་གནང་བ་དེ་སྤྱི་ཚོགས་ཐེབས་རྩ་ཡར་རྒྱས་ལ་ཡོད་པ་འདིའི་ཅིག་ད་ཚུར་ཞབས་ཞུ་ཁང་ད་ག་རང་ལ་ཡ་ཁ་ལོ་བསྒྱུར་བའི་སྒང་ལ་ཡ་ཁྲིམས་ཀྱི་ཐོག་ནས་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་གསུངས་སོང་། ད་འདིའི་གནས་བབ་འདི་ད་ལྟ་རང་འཇགས་ཆགས་བསྡད་ཀྱི་ཡོད་དུས་ད་ད་ལྟའི་འཛིན་སྐྱོང་བཀའ་ཤག་གི་ངོས་ནས་ད་ཅིག་དངུལ་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་རང་གིས་བེད་སྤྱོད་བཏང་ཐུབ་ཡས་ཅིག་བཟོ་བའི་སྒང་ལ་ཡ་མ་འོངས་འཆར་གཞི་འདྲ་ཅིག་དམིགས་བསལ། ཁག་པོ་ཞེ་དྲག་རེད། ཡུལ་ཁྲིམས་དང་བསྟུན་འགྲོ་དགོས་ཀྱི་རེད། དེ་གྲོས་ཚོགས་ཀྱི་ཁྲིམས་དང་འགལ་བའི་ལས་ཀ་བྱེད་ལབ་ན་ང་ཚོ་བྱེད་ཤེས་ཀྱི་མ་རེད་བ། དེ་བྱེད་དུས་ཙམ་པ་ལ་དེ་ཁོ་ཡུལ་ཁྲིམས་ནང་ལོགས་ལ་ག་རེ་སྟོན་དགོས་དེ་ནས་འདི་རེད། ད་ལྟ་དངུལ་ཡོད་བསྡད་པ་དེ་དཔལ་འབྱོར་ལས་ཁུངས་ལ་གངས་ལྗོངས་འདི་ག་རེ་ཟེར་རེད། ས་ཡ་250ཡོད་བསྡད་པ་ད་དེང་སང་ས་ཡ་30ཆགས་དེ་ཟེར་ཡ་འདི། འདི་ད་ལྟའི་མི་མང་ལ་གཡར་ནས་བསྡད་བསྡད་ཡོད་རེད་མ་གཏོགས་ཅིག་ཁོ་ད་ག་འདུག་བཞག་བཞག་ཡོད་མ་རེད། མ་འོངས་པ་ཕན་གལ་སྲིད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཕར་བཏང་ཐུབ་པའི་འདྲ་པོ་ཅིག་དབང་དུ་བཏང་པ་ཡིན་ནའི་སྐྱེད་ཀ་དེ་རང་ལ་བཏང་ཐུབ་པའི་དཔེ་ཁག་པོ་ཡོད་རེད། དེ་ཡིན་ཙང་ད་ལྟ་ང་ཚོ་སྐྱེད་ཀ་དམའ་ཤོས་ལ་བཏང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཁོ་གང་གི་ཆེད་དུ་གནང་བཞག་པ་འདི་དེ་ད་ལྟ་ང་ཚོ་ཁྲིམས་མཐུན་ཁྲིམས་འགལ་བྱས་ནས་ཉར་བསྡད་ཡོད་མ་རེད། དེ་ཐེབས་རྩའི་ངོ་བོ་ཐོག་ནས་ཉར་བསྡད་ཡོད་རེད། ཀོར་པས་ཕན་ཌི་རང་གི་ངོ་བོ་ཐོག་ནས་དེ་ཨ་རིའི་སྲིད་གཞུང་གི་USAID ནས་ཊི་བེཊ་ཕན་ཌི་ཊི་བེཊ་ཕན་ཌི་ནས་དེ་ཚུར་བྱས་བྱས་ང་ཚོ་གན་ཡིག་དང་ཚང་མ་བཞག་བཞག་པའི་གནས་སྟངས་རེད་མ་གཏོགས་ཅིག་རྒྱ་གར་གཞུང་ངོས་ལེན་ཡོད་པའི་གནས་སྟངས་རེད་མ་གཏོགས། དེ་འགྲིག་གི་ཡོད་མ་རེད། གངས་ལྗོངས་དཔལ་འབྱོར་ཕར་ཞབས་ཞུ་ཁང་ལ་ཕར་སྤོ་བ་ལ་མ་ཤེར་གྱི་ངོ་བོ་ཐོག་ནས་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གི་ཚོང་ལས་ནང་ལོགས་ལ་ཞལ་འདེབས་སྤྲད་ལས་དེ་ལུགས་སྲོལ་ཁོ་རང་ཡོད་མ་རེད། དེ་ཚང་མ་ལ་འགྲོ་སྟངས་ཤེས་དགོས་རེད། ད་ལྟའི་གི་གྲོས་ཚོགས་འདིའི་ནང་ལོགས་ལ་ཡང་ཅིག་ཡང་ནས་ཡང་དུ་ད་ཅིག་གླེང་སློང་གནང་ཡ་གི་གནད་དོན་གཙོ་ཆེ་བ་གཅིག་དེ་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡང་སྲིད་ཀྱི་གནད་དོན་སྒང་ལ་ཆགས་ཀྱི་ཡོད་རེད། སོང་ཙང་སྐབས་དེ་དུས་ད་སྤྱི་འཐུས་རྣམ་པས་ཀྱི་ཅིག་སྐུ་ཡང་སྲིད་ཀྱི་གནད་དོན་འདིའི་སྒང་ལ་ཡང་ཅིག་འཛིན་སྐྱོང་བཀའ་ཤག་ནས་བཞེངས་ཕྱོགས་གསལ་པོ་ཅིག་འཛིན་དགོས་ཀྱི་ཡོད་པ་དང་། ད་ག་ནང་བཞིན་ཅིག་ཐེ་གཏོགས་བྱེད་ཆོག་གི་མེད་པའི་གི་དགོངས་ཚུལ་གསུང་མཁན་བྱུང་ཡོད་རེད། རྩ་བའི་ད་ལྟ་སྐུ་ཡང་སྲིད་ཀྱི་གནད་དོན་དང་འབྲེལ་བའི་སྒང་ལ་ཡ་དེ་སྔ་འཛིན་སྐྱོང་བཀའ་ཤག་གི་ངོས་ནས་དོན་ཚན་དྲུག་ཅན་གྱི་ད་ལྟ་ཡོངས་ཁྱབ་གསལ་བསྒྲགས་ཅིག་སྤེལ་བའི་ཐོག་ནས། འདིའི་གི་ད་འགན་དབང་ཆ་ཚང་ཅིག་ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་གང་ཉིད་ཀྱིས་ཐུགས་ཐག་མཛད་མ་གཏོགས་ཚོགས་པ་གཞན་པ་སུ་གང་ཅིག་ལ་མེད་པ་དེ་འདྲ་ཞིག་གསུངས་ཡོད་དུས། སྲིད་སྐྱོང་མཆོག་གིས་ད་ལྟ་ཐེ་བྱུས་གནང་ཆོག་གི་མེད་པ་གསུང་ཡ་དེ་ཐེ་བྱུས་འདིའི་གི་དབྱེ་མཚམས་མ་སོང་ན་ཅིག་ག་འདྲ་འདྲ་བོ་ཞིག་ལ་ཡ་བཞག་གནང་གི་ཡོད་ན། བྱས་ཙང་ཐེ་བྱུས་ཟེར་ཡ་དབྱེ་མཚམས་དེ་ག་བ་ལ་བཞག་དགོས་ཀྱི་ཡོད་རེད་ཟེར་ན། ཡང་སྲིད་ངོས་འཛིན་བྱེད་ཡ་གི་བྱ་རིམ་ཟེར་ཡ་དེ་པྲོ་སེ་སི་ལབ་ཡ་དེ། བྱས་ཙང་རྒྱལ་བ་རིན་པོ་ཆེ་གི་རྟགས་དང་མཚན་མ་ག་རེ་བཞག་གནང་གི་རེད། སུ་ལ་འགན་དབང་བསྐུར་གནང་གི་རེད། བླ་མ་སུ་གིས་ཡང་སྲིད་རྩད་གཅོད་ལ་འགན་འཁྱེར་དགོས་ཀྱི་རེད། དེ་ཚོ་ཆ་ཚང་གཅིག་དེ་ཚོ་ཆ་ཚང་དེ་རྒྱལ་བ་རིན་པོ་ཆེ་དང་དགའ་ལྡན་ཕོ་བྲང་རང་གནང་གི་རེད་མ་གཏོགས་ཅིག་ང་ཚོ་སུ་གཅིག་ལ་འགན་དབང་ཡོད་མ་རེད། དབང་ཚད་ཡོད་མ་རེད། བོད་མིའི་སྒྲིག་འཛུགས་ལ་ཡང་དབང་ཚད་ཡོད་མ་རེད། དེ་ང་ཚོ་གསལ་པོ་ཞེ་པོ་ཅིག་དོན་ཚན་དྲུག་དེ་ནང་ལ་བཟོས་བཞག་ཡོད་རེད། ད་ད་ལྟ་གསུང་བསྡད་ཡ་དེ་ག་དེ་གནད་དོན་ག་རེ་གི་ཐོག་རྒྱུ་མཚན་ག་རེ་གི་ཐོག་ནས་གསུང་གི་ཡོད་མེད་གང་ཞིག་ཁོ་ཞིབ་འཇུག་བྱེད་ཡ་ལབ་དུས་འདས་པའི་བྱུང་རབས་ཞིབ་འཇུག་བྱེད་ཀྱི་ལབ་དུས་སུ་ཡིན་ན་བྱེད་ཆོག་གི་རེད་བ། ད་མ་འོངས་པའི་གི་བྱ་རིམ་སྒང་ལ་ཐེ་བྱུས་བྱེད་ག་ཡོང་ན་དེ་སུ་གཅིག་གིས་ཆོག་གི་མ་རེད་ཟེར་དེ་ང་ཚོ་ལངས་ཕྱོགས་གསལ་པོ་རེད། མ་འོངས་པ་ཉམས་ཞིབ་བྱེད་མཁན་སུ་འདྲ་བོ་ཅིག་ཡིན་པ་ཡིན་ན་འདི་སྒང་ལ་བྱེད་ཡ་ཁོ་རང་མེད་བ། དབང་ཚད་མེད་བ། དེ་ཡིན་དུས་ཙམ་པ་ལ་བྱུང་རབས་སུས་ལྟ་གི་ཡིན་ནའི་རེད། སྔས་མ་འདི་འདྲས་བྱུང་རེད། འདི་འདྲས་འདི་འདྲས་བྱུང་བ་རེད་ཟེར་ཡ་དེ་ཚོ་སུ་ཡིན་ནའི་ཉམས་ཞིབ་བྱེད་ཆོག་གི་རེད། ལྷག་པར་དུ་དེ་འདྲའི་ཉམས་ཞིབ་བྱས་པའི་བརྒྱུད་ནས་འཛམ་བུ་གླིང་ནང་ལོགས་ལ་གོ་རྟོགས་འཕེལ་ཡ་དེ་ཚོ་ལས་ཡར་རྒྱས་འགྲོ་ཡ་དེ་འདྲས་ང་ཚོ་ལ་ཐུགས་ཕན་གསོས་པ་དེ་འདྲས་ཡོང་སྲིད་ཀྱི་རེད། གནོད་ཡ་གི་ལས་གཞི་ཅིག་ཡིན་པ་ཡིན་ན་དེ་ང་ཚོ་བཀག་དགོས་ཀྱི་རེད། ཁོ་སྙན་ཐོ་ཐོན་པ་ནས་བྱས་ནས་ང་ཚོ་བལྟ་དགོས་ཀྱི་རེད། དེ་རེད་མ་གཏོགས་ཅིག་གིས་ད་ལྟ་དེ་གསལ་པོ་ཆགས་ཀྱི་མི་འདུག་བ། སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ཐེ་བྱུས་བྱེད་ལས་དེ་ཡང་སྲིད་དང་འབྲེལ་བ་ཡོད་པའི་གི་བྱ་རིམ་དེ་དེ་ནང་ལ་སུ་གཅིག་གིས་ཐེ་བྱུས་བྱས་ཡོད་མ་རེད། བྱུང་རབས་དང་དེ་ཚོ་ཕྲན་ཁ་དེ་སུ་ཡིན་ནའི་ཁོ་ཉམས་ཞིབ་བྱེད་ཆོག་ཡ་ཅིག་རེད། ཕན་ཐོགས་ཀྱི་འདུག་མི་འདུག་སྐབས་དུས་སྙན་ཐོ་དེ་ལ་ལྟ་ཡ་རེད་མ་གཏོགས་ཅིག་གིས་དེ་བྱས་ནས་ང་ཚོ་གྲོས་ཚོགས་ནང་ལ་ཞུ་ཡ་དེ་རེད། བོད་པའི་ནང་ལ་འདུག་ཕྱི་རྒྱལ་ནང་ལ་ལས་འདུག་ཡིན་ནའི་ང་ཚོ་སྲིད་བྱུས་གཅིག་པ་ཟིན་གྱི་ཡོད། རེད་བ། དེ་ཡིན་དུས་ཁོ་གསལ་པོ་འདྲ་བོ་ཅིག་ད་ཆགས་པའི་རེ་བ་འདྲ་བོ་ཅིག་ཡོད། གཞན་པ་གྲོས་ཚོགས་ནང་གསུངས་བསྡད་པའི་སྐབས་དེ་ལ་འདི་གསལ་པོ་མེད་པའི་བཟོ་འདྲ་ཅིག་སོ་སོ་རང་གསལ་པོ་མེད་དུས་ཙམ་པ་གཞན་པ་ཚང་མ་རྙོག་འཇོག་གི་འདུག་རྩ་བའི་ད་ལྟ་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་སྔོན་རྩིས་འདི་ཤུགས་ཆེ་ད་ཕྱི་རྒྱལ་གྱི་རོགས་ཚོགས་ལ་ཡ་བརྟེན་བསྡད་པ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ད་ལན་གྱི་གྲོས་ཚོགས་འདིའི་ནང་ལོགས་ལ་ཡ་སྲིད་སྐྱོང་མཆོག་གིས་གསུངས་སོང་། ད་ང་རང་ཚོ་སྒྲིག་འཛུགས་ལ་ཡ་ད་ལྟ་ཕྱི་རྒྱལ་རོགས་ཚོགས་ནས་ཐོབ་པའི་གི་མ་དངུལ་འདི་གཅིག་ཤུགས་ཆེ་མང་ཆེ་བ་འདི་ད་ལྟ་སྒྲིག་འཛུགས་གཞན་པའི་གཅིག་གི་བརྒྱུད་ནས་ཡོང་གི་ཡོད་དུས་སྒྲིག་འཛུགས་ཀྱི་ཕྱག་ལ་ཡ་ཐོབ་པའི་འདི་བརྒྱ་ཆ་ཉུང་ཤས་ལ་མ་གཏོགས་ཡོང་གི་མེད་པ་ཞིག་གསུངས་སོང་། དེ་ཡིན་དུས་སྤྱི་བཏང་གི་ད་ཅིག་ཕྱི་རྒྱལ་རོགས་ཚོགས་ཀྱི་དངུལ་འདི་ཅིག་ལོ་རེ་རེར་མཚོན་པ་ཡིན་ན་ག་ཚོད་ཞིག་ཡོང་གི་ཡོད་རེད། ད་ག་ནང་བཞིན་སྒྲིག་འཛུགས་ཀྱི་ཕྱག་ལ་ཡ་ཐོབ་པའི་འདི་མ་དངུལ་ཅིག་དངུལ་འབོར་ག་ཚོད་ཆགས་ཀྱི་ཡོད་ན། ཁྱོན་ཡོངས་ནས་བཤད་པ་ཡིན་ན་ད་ལྟ་འདི་ནང་ལོགས་ནས་ཅིག་ཕྱི་རྒྱལ་ནས་ཚུར་foreign contribution ཟེར་ད་ཟུར་བཀོལ་ཟེར་ཡ་ཚོ་མང་ཆེ་ཅིག་ང་ཚོ་ཕྱི་རྒྱལ་ནས་ཡོང་བཞག་པ་རང་ཆགས་ཀྱི་ཡོད་རེད། དེ་ཚོ་ཡིན་ཙམ་པ་ཟུར་བཀོལ་གྱི་སྡོམ་དེ་གཟིགས་པ་འདྲ་བོ་བྱས་ན་ཕལ་ཆེར་ས་ཡ་190་དེ་འདྲ་ཅིག་ཆགས་ཀྱི་ཡོད་ཀྱི་རེད། 300་ནང་ལོགས་ནས་འོ་དེ་འདྲ་ཅིག་ཆགས་ཀྱི་ཡོད་དུས་དེ་ཚོ་ཕྲན་ཁ་དེ་ད་ཕྱི་ལོགས་ནས་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ནའི་ཕུགས་རྒྱང་རིང་པོ་ད་ད་ལྟ་ང་ཚོ་དགོས་མཁོ་དེ་ག་རེ་ལྟ་གི་ཡོད་རེད་ཟེར་ན་མི་མང་གི་ཁ་ཚ་དགོས་གཏུགས་ཀྱི་དཀའ་ངལ་འདྲ་བོ་ཚོ་ག་རེ་འདུག་ཕུགས་རྒྱང་རིང་པོ་ལ་རྒྱབ་དགོས་ཡ་ཚོ་ག་རེ་འདུག་འདི་གའི་ཚང་མ་གཅིག་ཚར་ཚར་བ་ཡིན་ན་ཨིན་ཕ་ར་སི་ཊྲག་ཅར་ལབ་ཡ་འདི་ལ་ལོ་རྟག་པར་རེ་བཟོ་བསྡད་ཡ་མ་རེད་བ། ད་ཡིན་ནའི་ཁོ་ལོ་བཞི་ལྔ་དྲུག་བདུན་ནང་ལོགས་ལ་ཡང་སྐྱོན་འདྲ་བོ་ཤོར་ཡོད་དུས་བཟོ་བཅོས་རྒྱག་དགོས་ཡ་དང་དེ་འདྲའི་གི་གནས་སྟངས་དེ་འདྲ་ཡོང་གི་རེད། ད་ད་ལྟ་དཀའ་ངལ་ཆེ་ཤོས་འདི་དངུལ་སྤྲད་མཁན་གྱི་དངུལ་འདི་འདུག་སེ་འགྲོ་གི་ཡོད་རེད། ང་ཚོའི་དགོས་མཁོ་འདི་གཞན་པ་ཅིག་ལ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་འདི་གཉིས་མགོ་ཐུག་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་བརྒྱ་ཆ་ལེན་ཡ་ཟེར་ཡ་ཚོ་ད་ཨ་རི་ཁོ་རང་ཚོ་གི་ཨ་རི་ཡིན་ནའི་རེད། ཁེ་ན་ཌ་ཡིན་ནའི་རེད། ལུང་པ་ག་བ་ནས་དངུལ་སྤྲད་ཀྱི་ཡོད་པ་ཡིན་ནའི་འདི་ཁོ་རང་ཁོ་རང་གི་འགྲོ་སྟངས་འདྲ་བོ་ཅིག་རེད། འཛིན་སྐྱོང་གི་ད་འདི་ཆེ་ཆུང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་ག་བ་དམག་ཅིག་ལ་ཉུང་བ་སྤྲད་དགོས་ས་ཅིག་ང་ཚོ་བསམ་བློ་བཏང་དགོས་ཡ་དེ་ལྟ་དགོས་ཀྱི་རེད་བ། ཡིན་ནའི་ཡང་ལས་ཀའི་གི་ལས་གཞི་གི་ངོ་བོ་ཁོ་རང་ཁག་ཁག་ཡོད་རེད། དཔེར་ན་ད་ལྟ་NDI བརྒྱུད་ནས་ཡོང་ཡ་དེ་ལས་ཀའི་ངོ་བོ་ཁག་ཁག་བྱས། Tibet Fund བརྒྱུད་ནས་དེ་ཡང་ལས་ཀའི་ངོ་བོ་ཁག་ཁག་ཡོད་རེད། དེ་ལ་དཔག་པའི་གི་ཡང་ཁོ་རང་ཚོ་ཁོ་རང་ཚོ་བྱེད་སྟངས་བྱེད་བསྡད་ཀྱི་འདུག་ཡིན་ནའི་འདི་ང་ཚོ་100%་ང་ཚོའི་ལག་པ་ལ་རག་དགོས་ཡ་དེ་ང་ཚོའི་འདོད་པ་ཁེངས་པ་ནང་བཞིན་ཅིག་ད་ལྟ་ཡོང་གི་ཡོད་མ་རེད། ད་འདི་ང་ཚོ་ད་ལྟ་རེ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 ་འགྲོ་དུས་ཙམ་པ་ང་ཚོ་ད་ག་རང་སྒང་ལ་བཤད་བསྡད་ཀྱི་ཡོད་རེད། ད་རྟག་པར་རེད། ལགས་སོ། ད་དངུལ་འདི་ཅིག་ཐད་ཀར་ང་རང་ཚོ་བོད་མི་སྒྲིག་འཛུགས་ལ་སྒྲིག་འཛུགས་གཞན་པའི་ཅིག་གི་བརྒྱུད་ནས་མ་ཡོང་པ་བྱས་ཐད་ཀར་ཡོང་ཡ་སྒང་ལ་ཡང་སྲིད་སྐྱོང་མཆོག་གིས་ཅིག་མ་འོངས་ལས་འཆར་ནང་ལོགས་ལ་དམིགས་བསལ་འདི་འདྲའི་ཅིག་ཐབས་ཤེས་འདྲ་བོ་ཅིག་ག་རེ་ཅིག་གནང་འཆར་འདྲ་བོ་ཅིག་ཡོད་ན། ད་དེ་ཚོ་ཕྲན་ཁ་དེ་ཨ་མི་རི་ཀའི་གི་ཁྲིམས་དང་སྒྲིག་གཞི་དང་འགྲོ་སྟངས་དང་ད་ཨ་མི་རི་ཀ་གཅིག་པོ་མ་རེད། རོགས་དངུལ་སུས་སྤྲད་ཀྱི་ཡོད་ནའི་དེ་ཚོ་གི་འགྲོ་སྟངས་ཚང་མ་ཤེས་པའི་ཐོག་ནས་བྱེད་དགོས་རེད་མ་གཏོགས་ཅིག་གི་ང་ཚོ་འདོད་པ་ཡོད་པ་ནང་བཞིན་ཚང་མ་ཡོང་ཐུབ་ཀྱི་ཡོད་མ་རེད། ཐད་ཀར་སྤྲད་བཞག་པ་ཌའི་རེག་ཊི་ལབ་ཡ་ཚོ་ད་ལྟ་བར་དུ་ས་ཡ་1་ལྷག་ཙམ་མ་གཏོགས་སྤྲད་ཡོད་མ་རེད། དེ་ལས་ང་ཚོ་དཀའ་ངལ་འཕྲད་བྱས་ད་མ་འོངས་པ་ཌའི་རེག་ཊི་ཡོང་ཡ་གི་ལམ་ཁ་དེ་ག་རེ་ཆགས་ཀྱི་འདུག་དེ་ཁ་ཐུག་ཚུར་སྤྲད་ཡ་ཅིག་དེ་མ་གཏོགས་ཅིག་གི་གཞན་པ་ཁོ་རང་ཚོ་གི་ཆ་རྐྱེན་རེད། ལུང་པ་ཁོ་རང་ཚོ་གི་ལུང་པའི་ནང་ལ་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་ཅིག་དགོས་ཀྱི་ཡོད་རེད། ད་འདི་ཡང་བདག་དབང་འདི་བོད་མིའི་སྒྲིག་འཛུགས་ཀྱི་ཡོད་པ་ཅིག་བེད་སྤྱོད་བཏང་བ་ཡིན་ན་ཡང་conflict of interest ཆགས་འགྲོ་གི་རེད། དེ་ནང་ལ་ཁེ་ཕན་དེ་ཕར་ཚུར་འབྲེལ་བ་ཆགས་འགྲོ་གི་རེད། དེ་ཚོ་ཚང་མ་ལོ་དཀའ་ངལ་མེད་པའི་ཐོག་ནས་བསམ་བློ་ཞིག་བཏང་དགོས་ཀྱི་རེད་པ། ཡང་ཁ་ཤས་ཀྱིས་དཔེ་མི་སྲིད་ཆེན་པོ་ལེན་གྱི་ཡོད་རེད། 25%། 30་དེ་འདྲས་ལེན་གྱི་ཡོད་རེད། ད་ལྟ་ང་ཚོ་ཤེས་རིག་བརྒྱུད་ནས་ཡོང་བསྡད་ཡ་ཁེ་ན་ཌ་ནས་ཡོང་བསྡད་ཡ་དེ་25%། 30་ལེན་གྱི་ཡོད་རེད། ད་དེ་ཚོ་ལ་ང་ཚོ་ཐབས་ཤེས་སྒྲིག་འཛུགས་གཞན་པ་ཡང་མིན་ན་དེབ་སྐྱེལ་བྱེད་དགོས་ཀྱི་འདུག་ཡང་མིན་ན་དེབ་སྐྱེལ་བྱས་པ་སྒྲིག་འཛུགས་གཞན་པ་ནས་ང་ཚོ་བརྒྱ་ཆ་ཆུང་བ་རག་ས་རེད་པས། དེ་ཚོ་ཚང་མ་ལོ་ད་ལྟ་ལྟ་བཞིན་པ་རེད། ལགས་སོ། ད་འདི་ནས་ང་དྲི་བ་མཐའ་མ་ཅིག་སྲིད་སྐྱོང་མཆོག་ལ་འདི་བཀའ་འདྲི་ཞུ་ཡ་ཡིན། ད་ད་ལྟའི་ང་རང་ཚོ་བོད་མི་སྒྲིག་འཛུགས་འདི་ཅིག་དམངས་གཙོ་ཡང་དག་པ་ཅིག་གི་ལམ་ལ་ཡ་མུ་མཐུད་ནས་ཤར་བསྐྱོད་གནང་ཡ་རེད། ད་ག་ནང་བཞིན་སྒྲིག་འཛུགས་འདི་ཅིག་ཧྲ་ཏག་ཏག་ཡོང་ཡ་འདི་ད་གཙོ་རྩ་དོན་སྒང་ཐུག་གི་ཡོད་དུས་ད་ལྟའི་ང་རང་ཚོ་བོད་མི་བོད་ཀྱི་ད་འཐབ་རྩོད་འདི་གི་གནས་བབ་འདི་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་ཡ་ག་བ་ཅིག་ལ་ཡ་སླེབས་པ་ཟེར་ན་དགོས་ན། ད་འདི་ནི་ད་ལྟ་བར་དུ་གང་ཡོད་པ་འདི་ག་འདི་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རང་ལ་བརྟེན་བྱས་ཡོང་བཞག་པ་རེད་བ། ད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་ཉུང་ཇེ་ཉུང་བཏང་གནང་གི་ཡོད་དུས་ཙམ་པ་ལ་ད་ང་ཚོའི་ངོས་ནས་རྒྱུགས་བྱས་ཕར་ཚུར་བྱེད་དགོས་ཡ་དང་། ད་བར་ལམ་སྐུ་མདུན་ཆིབས་བསྒྱུར་མ་གནང་བྱས་ལོ་ཁ་ཤས་ཕྱིན། ནད་ཡམས་དེ་དུས་ཚོད་དེ་འཁེལ་འདུག་བྱས་བྱས། ཨ་ནི་བོད་པ་ལ་ཡ་ཤ་ཚ་བྱས་བསྡད་མཁན་མང་པོ་ད་ལོ་ཁ་ཤས་ལོ་20 30 40 དེ་འདྲའི་རོགས་པ་བྱས་བསྡད་མཁན་དེ་འདྲ་ད་མཚམས་མཚམས་ཐང་འདྲ་བོ་ཆད་བྱས། ད་བོད་པའི་དཀའ་རྙོག་དེ་སེལ་ཡ་མི་འདུག་ག་ཚོད་བྱས་པ་ཡིན་ནའི་རྒྱ་མིའི་ཡ་ལན་ཚད་ལྡན་ཡོང་གི་མི་འདུག་ཟེར་ཡ་དེ་འདྲའི་གི་ཡང་བློ་ཕམ་ཡོད། སེམས་ཤུགས་ཏོག་ཙམ་ཆག་བསྡད་མཁན་བཟོ་འདྲ་དེ་འདྲ་འདུག་དེ་ཚོ་ཕྲན་ཁ་དེ་ད་ལྟ་ང་ཚོ་འགྲོ་བའི་སྐབས་ལ་ཡིན་ནའི་རེད། བཀའ་བློན་ཕེབས་པའི་སྐབས་ལ་ཡིན་ནའི་རེད། ཕར་ཚུར་འབྲེལ་བ་བྱེད་དུས་ད་ད་ལྟ་ང་ཚོ་སེམས་ཤུགས་འཕར་སོང་ཟེར་མཁན་དེ་འདྲ་ཡོང་གི་འདུག་དེ་ཡིན་ཙང་ད་མུ་མཐུད་ནས་ང་ཚོའི་གི་ཨི་ལུ་ཤུན་འདི་ནང་ལ་མ་བསྡད་པ་བྱས་བྱས། བོད་པའི་སྐོར་ཚང་མ་ཧ་གོ་གི་ཡོད་ཤག་བྱས་ནས་མ་བསྡད་པ་བྱས་བྱས། ག་ཚོད་ཐུབ་ཐུབ་ལ་ཡ་ཅིག་སྙོབ་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཡིན་དུས་ད་བཀའ་ཤག་ངོས་ནས་དོན་གཅོད་རྣམ་པ་ཚོ་ཡིན་པ་ཡིན་ནའི་སྔས་མ་ནང་བཞིན་མ་ཡིན་པ་བྱས་བྱས། སོ་སོའི་དོན་གཅོད་དེ་གཅིག་པོ་བསྡད་མ་བསྡད་པ་སོ་སོའི་ཁྱབ་ཁོངས་དེ་ནང་ལ་གང་མང་མང་འགྲོ་དགོས་ཀྱི་རེད་བྱས་ནས་ང་ཚོས་ཞུ་བསྡད་ཀྱི་ཡོད། དེ་ནང་བཞིན་བྱས་ནས་ད་འབྲེལ་བ་ཅིག་འགོ་བཙུགས་བསྡད་ཀྱི་ཡོད་རེད། ལགས་སོ། ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུས་ད་རང་འགྲོ་བཞིན་ཡིན། སྲིད་སྐྱོང་མཆོག་དམིགས་བསལ་གསུང་ཡ་ལྷག་པ་ག་རེ་བྱུང་ཡོད་ན། ངས་དམིགས་བསལ་ཞུ་ཡ་གང་ཡང་མེད། ང་ཚོ་དེ་དམངས་གཙོའི་འགྲོ་སྟངས་ཀྱི་ཐོག་ནས་ཅིག་བཤད་སྟངས་ད་འགྲིག་མ་འགྲིག་དེ་ཚོ་ད་སྣ་ཚོགས་རེད་བ། ཁོ་གང་ཟག་གི་སྤྱོད་པ་ལ་རག་ལས་ཀྱི་ཡོད་རེད་བ། དེ་མ་གཏོགས་ཅིག་སྤྱི་དོན་གྱི་ཐོག་ལ་བསམ་ཚུལ་སྤུངས་ཡ་དེ་ལ་རང་དབང་གི་ཐོག་ནས་སྤུངས་ཆོག་གི་ཡོད་རེད། དེ་ཡིན་དུས་བོད་ནང་ལ་ཡོད་མཁན་བོད་མི་ཚོས་ཡང་ང་ཚོ་དེ་ཅིག་གྲོས་ཚོགས་ཀྱི་འགྲོ་སྟངས་དེ་ལ་ཏོག་ཙམ་ཅིག་མཐུན་མ་མཐུན་འདྲ་བོ་དེ་དང་ཅིག་ཟང་ངེ་ཟིང་ངེ་འདྲ་བོ་དེ་འདྲ་གཟིགས་ཀྱི་ཡོད་པ་ཡིན་ན་དེ་བློ་གཡེང་གནང་དགོས་ཡོད་མ་རེད། ཁོ་དམངས་གཙོའི་འགྲོ་སྟངས་རེད། ང་ཚོ་དེ་འདྲའི་བཤད་བྱས་བསམ་བློ་མ་མཐུན་པ་ཟེར་མཁན་དེ་ནི་ཁོ་རང་བཞིན་གྱི་ཆོས་ཉིད་རེད་མ་གཏོགས་ཅིག་ཚང་མ་ལོ་བསམ་བློ་གཅིག་པ་མཐུན་དགོས་ཀྱི་རེད་ཟེར་ནས་ལབ་ཡ་ཡོད་མ་རེད། བསམ་བློ་མི་འདྲ་མི་འདྲ་ཡོང་ཡ་དེ་སོ་སོའི་གི་རྒྱབ་ལྗོངས་ཀྱི་བསམ་བློ་བཏང་སྟངས་དང་ཉམས་མྱོང་མང་པོ་ཅིག་ལ་བརྟེན་ནས་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡང་ཁྱེད་རང་ཚོ་སེམས་ཤུགས་དུས་ནམ་ཡང་མ་ཆག་ཨ། བོད་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི་རེད། ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་དཀའ་ལས་བསྐྱོན་གནང་བ་རེད། ང་ཚོ་སེམས་ཤུགས་མ་ཆག་ཡ་ལ་ཡ་ག་དུས་ཡིན་ནའི་ཚིག་གཅིག་ཡིན་ནའི་རེད། ཚིག་གྲུབ་གཅིག་ཡིན་ནའི་རེད། ཞེ་པོ་ཅིག་ཐུགས་ཕན་གསོས་ཀྱི་ཡོད་རེད། དེ་ཡིན་དུས་ང་ནི་སེམས་ཤུགས་རྩ་བ་ཉིད་ནས་ཆག་མེད། མུ་མཐུད་བྱས་ཡང་རེ་བ་ཆེན་པོ་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད། དེ་ཡིན་དུས་ཚང་མ་ཁྱེད་རང་ཚོ་ཡིན་ནའི་སེམས་ཤུགས་མ་ཆག་པ་བྱས་བྱས། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་གཞི་བཟུང་བྱས་བྱས་ང་ཚོའི་ལམ་ཁ་དེ་སྒང་ལ་ཤར་བསྐྱོད་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་དོན་དག་ཏན་ཏན་འགྲུབ་ཀྱི་རེད། ཏན་ཏན་འགྲུབ་ཀྱི་རེད། ཁ་སང་ཁོ་འགྱུར་བ་དེ་མ་འགྲོ་རང་འགྲོ་རེད། ད་དུས་ཚོད་ཁྱད་པར་དེ་རེད་མ་གཏོགས་ཅིག་བྱས་ཙང་སེམས་ཤུགས་རྩ་བ་ཉིད་ནས་ཆག་མི་ཉན་ཟེར་དེ་ཞུ་ཡ་ཡིན། ལགས་སེ། སྲིད་སྐྱོང་མཆོག་ད་ག་རང་ཡིན། དུས་ཚོད་གནང་བ་ཐུགས་རྗེ་ཆེ། ལགས་སོ།